ལྷག་བསམ་ཚོགས་པས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་ད་རེས་དེ་མ་འོངས་2021གི་སྤྱི་འཐུས་འོས་མི་བཞེངས་ཡོང་མཁན་ཨ་ནི་ཚེ་རིང་དབྱངས་ཅན་ལགས་འདུག་བྱས་ནས་ཆིབས་བསྒྱུར་གནང་ཡོང་གི་ཡོད། བྱས་ཙང་ཨ་ནི་ཚེ་རིང་དབྱངས་ཅན་ལགས་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ལྷག་དཀར་བཟང་ཞུ་ཡ་ཡིན། ལྷག་པར་དུ་འཚམས་འདྲི་འདིའི་གཙོ་སྐྱོང་བ་གཙོས་པའི་འགན་འཁུར་བ་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་གུས་མོ་ལ་ཡང་གོ་སྐབས་འདུག་བྱས་ནས་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་འདོད་བྱུང་། ཀེའུ་ཚང་རིན་པོ་ཆེ་གཙོས་པའི་གི་བླ་མ་བླ་སྤྲུལ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་དང་གུས་ཕྱག་འདུག་བྱས་ནས་ཞུ་ཡས་ཡིན། ང་སོ་སོའི་གི་ངོ་སྤྲོད་སྙིང་བསྡུས་ཅིག་འདུག་བྱས་ནས་ཞུས་པར་བྱས་ན། ངའི་མིང་ལ་ཚེ་རིང་དབྱངས་ཅན་ཞུ་གི་ཡོད། ཕ་ཡུལ་འདི་རྫོང་དཀར་བྱས། ད་ལྟའི་སྡོད་གནས་འདི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཡིན། ཨ་ནི་ལས་གནས་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་བྱེད་ཟུར་པ་ཅིག་ཡིན། དེ་འདྲ་ཡིན་པ་སོང་ཙང་སོ་སོའི་ངོ་སྤྲོད་སྙིང་བསྡུས་ཅིག་ད་རིང་ཞུས་ཆོག་པ་བྱས་ཞུ་ཡས་ཡིན། ཨ་ནི་སོ་སོ་རྒྱ་གར་ནང་ལ་སྐྱེས་པ་དང་ཨ་ནི་འཚར་ལོངས་བྱས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན། ཨ་ནི་ཐོག་མར་གཞི་རིམ་གྱི་སློབ་གཉེར་འདི་སྦེལ་ཀོབ་ཀྱི་བདེ་སྐྱིད་སླར་གསོའི་ཉིན་སློབ་དང་སློབ་གྲྭ་དབུས་མ་གཉིས་ནས་འགྲིམས། དེའི་གཞུག་ལ་90ཐམ་པའི་ལོ་ལ་ཡང་འཛིན་རིམ་12དེ་མ་སུ་རི་གཏན་འཇགས་སློབ་གྲྭ་ནས་ཐོན། 93ལོ་ལ་ཡང་ཉེ་བའི་གཙུག་ལག་རབ་འབྱམས་པ་BA དང་95ལོ་ལ་ཡང་གཙུག་ལག་རབ་འབྱམས་པ་MA ས་ཁམས་རིག་པའི་ཐོག་ལ་ཡང་མེ་སོར་གཙུག་ལག་སློབ་གཉེར་ཁང་ནས་འདུག་བྱས་ནས་ཐོན་ནས་ཨང་རིམ་དང་པོའི་གི་གསེར་གྱི་རྟགས་མ་ཐོབ་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་98ལོ་ལ་ཡང་དཔལ་ལྡན་ཤེས་རིག་ལས་ཁུངས་བརྒྱུད་ནས་ནོར་ཝེ་ལ་སློབ་སྦྱོང་བྱེད་ཡས་ཀྱི་བྱ་དགའ་ལོ་གཉིས་རིང་ག་ལ་འདུག་བྱས་ནས་ཐོབ་སོང་། ནོར་ཝེ་གི་གཙུག་ལག་སློབ་གཉེར་ཁང་ནས་2000ལོ་ལ་ཡང་ཉེ་བའི་འབུམ་རམས་པའི་གི་MPhil in Social Change སྤྱི་ཚོགས་འགྱུར་ལྡོག་གི་ཐོག་ལ་ཡང་འདུག་བྱས་ནས་ཐོན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་སོ་སོའི་གི་ཉམས་མྱོང་ཅིག་ཞུ་བར་བྱས་ན། དང་པོ་དེ་སོ་སོ་རང་ཉིད་གཞིས་ཆགས་ནང་ལ་ཡང་འཚར་ལོངས་བྱེད་པའི་མི་ཅིག་ཡིན་པའི་ཆ་ནས་གཞིས་ཆགས་ཀྱི་དཀའ་སྡུག་ད་ཞིང་པ་ཡིན་ནའི་རེད། དགུན་ཁ་སུད་ཚོང་བ་དེ་འདྲ་ཡིན་ནའི་རེད། གཞོན་སྐྱེས་ཡིན་ནའི་སློབ་ཕྲུག་ཡིན་ནའི་དེ་ཚོའི་གི་ཚང་མའི་གི་ད་དཀའ་སྡུག་ཟེར་ནས་མི་འདུག་མཐོང་ཐོས་མྱོང་གསུམ་བྱས་ནས་བསྡད་ནས་ཡོང་མཁན་ཅིག་ཡིན་པ་ཡིན་དུས། ཨ་ནི་གཞིས་ཆགས་མི་མང་གི་དཀའ་ངལ་དེ་གང་ལ་གང་འཚམ་ཅིག་རྒྱུས་མངའ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་དང་དེ་བཞིན་ཨ་ནི་མཐོ་རིམ་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཡིན་ནའི་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་གཞིས་ཆགས་ནང་ཡོད་པའི་རྫོང་དཀར་ཆོས་ལྡན་གྲྭ་ཚང་གི་སྤྱི་ཚོགས་ཞབས་ཞུའི་ལས་འགུལ་ནང་ལ་ཡང་འཕྲལ་སེལ་གྱི་མཉམ་ཞུགས་ཞུས་མྱོང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། 95ལོ་ལ་ཡང་གཙུག་ལག་རབ་འབྱམས་པ་ཐོན་པའི་གི་རྗེས་ལ་ཡང་ནི་ད་དེའི་མཇུག་ལ་ཡང་96ལོ་ལ་ཡང་སྦེལ་ཀོབ་ཀྱི་དབུས་ཉིན་སློབ་ལ་ཡང་ས་ཁམས་རིག་པའི་གི་ཐོག་ལ་འཛིན་གྲྭ་དགུ་པ་ནས་12བར་དུ་དགེ་རྒན་གྱི་ལས་ཚབ་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དེ་རྩ་བའི་ད་ང་རང་དམིགས་ཡུལ་དགེ་རྒན་བྱེད་ཡ་དང་དེ་འདྲའི་ད་མིན་ཏེ་ཡིན་ནའི། འདིའི་སྐབས་ལ་ཡང་སློབ་གྲྭ་ལ་དཀའ་ངལ་ཅིག་འཕྲད་དེ་བཞག་དགེ་རྒན་མེད་པའི་གི་དཀའ་ངལ་ཅིག་འདུག་བྱས་ནས་འཕྲད་དེ་བཞག་དགེ་རྒན་མེད་པ་ཡིན་ན་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། རྩ་བའི་ཆ་ནས་འཛིན་གྲྭ་10པ་དང་12གཉིས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་འདུག་བྱས་ནས་བཏང་དགོས་དུས། ཨ་ནི་སློབ་གྲྭའི་གི་སློབ་ཚན་འདི་ཁྲིད་མ་ཚར་བར་ཡིན་ན་སློབ་ཕྲུག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་། དེའི་སྐབས་ལ་སློབ་སྤྱི་གི་འདུག་བྱས་ནས་ད་འབོད་སྐུལ་ཟེར་ནས་རེད། དེ་འདྲས་ཁྱེད་རང་འདུག་བྱས་ནས་བསླབ་ག་ཡོང་རོགས་བྱེད། ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཕྲུ་གུ་དེ་ཚོ་དགེ་རྒན་མེད་པ་བྱས་འདུག་བྱས་ནས་ལྷག་བསྡད་ཡོད་ཟེར་ནས་གསུངས་པ་ནང་བཞིན། ཨ་ནི་ཕྲུ་གུ་ལ་དཀའ་ངལ་དེ་འདྲས་འཕྲད། དགེ་རྒན་མེད་པའི་གི་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་ཡིན་དང་ཡིན་ཟེར་ནས་ཞུས་བྱས་ལམ་སང་ཁས་ལེན་ཞུས་ནས། ཨ་ནི་དགེ་རྒན་ད་འདུག་བྱས་ནས་རྒྱ་གར་གྱི་དགེ་རྒན་བྱང་ཕྱོགས་ནས་མར་ཕེབས་དགོས་དུས་ལམ་སང་འདུག་བྱས་ནས་ད་སོ་སོའི་སྒེར་གྱི་དཀའ་ངལ་འཕྲད་པ་ཡིན་ནའི་གང་ལྟར་འདུག་བྱས་དགེ་རྒན་ཕེབས་མ་ཐུབ་པ་དེ་འདྲས་ཅིག་བྱུང་བའི་སྐབས་རེད་ཤག་ཨ་ནི་དེ་འདྲས་བྱས་ནས་ཨ་ནི་ང་རང་དགེ་རྒན་གྱི་ཞབས་ཕྱི་ལས་ཚབ་དེ་འདྲས་བྱས་ནས་ཞུས་ཡིན་ཞུ་ཡས་ཡིན། དེ་དང་97ལོ་ལ་ཡང་ཨ་ནི་འདུག་བྱས་ནས་དགེ་རྒན་ཕེབས་ཚར་བའི་མཇུག་ལ་ཨ་ནི་ང་རང་རང་ཅག་རྫོང་དཀར་ཆོས་ལྡན་གྱི་སྤྱི་ཚོགས་ཞབས་ཞུའི་ལས་འགུལ་ནང་ལ་ཡང་འདུག་བྱས་ནས་མཉམ་ཞུགས་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་དེ་འདྲས་ཐོབ་སོང་། གང་ཡིན་ཟེར་ན་སྔོན་ནས་མཐོ་རིམ་སློབ་གྲྭར་འགྲོ་བའི་སྐབས་ལ་རྫོང་དཀར་ཆོས་ལྡན་གྱི་འདུག་བྱས་ནས་སྤྱི་ཚོགས་ཞབས་ཞུའི་ལས་འགུལ་ནང་ལ་འདུག་བྱས་ནས་མཉམ་ཞུགས་བྱེད་དུས། ཨ་ནི་ང་རང་གི་འདི་མི་མང་ལ་ཕན་པ་གི་མི་མང་གི་བདེ་སྡུག་དཀའ་ངལ་ལ་ཕན་པའི་གི་ཞབས་ཕྱི་ཅིག་རེད་ཤག་བསམ་ནས། ཨ་ནི་ང་རང་ཡིན་ནའི་མི་ཚང་སྐྱོ་པོ་མང་པོ་ཅིག་གི་ནང་ལ་འདུག་བྱས་ནས་ཁོང་ཚོ་གི་དཀའ་ངལ་དེ་འདྲའི་མཐོང་བ་དང་། ཨ་ནི་དཀའ་ངལ་དེ་ཚོ་ཉན་པ་དང་དེ་འདྲའི་བྱུང་བའི་བརྒྱུད་རིམ་ལ་སྤྱི་ཚོགས་ཞབས་ཞུའི་ལས་འགུལ་འདི་ཧང་སང་ཡས་ཀྱི་ཡག་པོ་ཅིག་རེད་ཤག་བསམ་ནས། ཨ་ནི་ང་རང་འདུག་བྱས་ནས་ཞབས་ཕྱི་ཞུས་པ་ཡིན་ཞེས་ཞུ་ཡས་ཡིན། ཨ་ནི་དེ་ནས་ད་སྤྱི་བཏང་གི་སློབ་གྲྭའི་སྐབས་ལ་ཡིན་ནའི་རེད། སློབ་གྲྭའི་རྒན་བདག་ལ་སོགས་པ་ད་བཅུ་དཔོན་དང་དེ་འདྲས་བྱས་ནས་བསྡད་མྱོང་མྱོང་ཅིག་ཡིན། ཨ་ནི་ད་ལྟ་98ནས་2000བར་ལོ་2འི་རིང་ག་ལ་ནོར་ཝེ་ལ་སློབ་སྦྱོང་བྱེད་པའི་གི་དུས་ཡུན་དེའི་རིང་ལ་ཡ། ཨ་ནི་རྩ་བའི་ད་སློབ་སྦྱོང་བྱེད་ག་འདུག་བྱས་ནས་ཕྱིན་རེད། ཡིན་པ་ཡིན་ནའི་ད་སློབ་སྦྱོང་གཅིག་པུ་ཅིག་བྱས་ནས་བསྡད་ཡ། ད་ང་ཚོ་རེས་གཟའ་སྤེན་པ་ཉི་མ་གུང་སེང་ད། ཨ་ནི་སྔ་དགོང་གུང་སེང་འདི་འདྲའི་སྐབས་ལ་ང་ནི་འདུག་བྱས་ནས་ཕ་གི་ལ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་འདྲའི་ཚོགས་མི་འདི་འདྲའི་མཇལ་འཕྲད་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེའི་སྐབས་ལ་ཡ་ཨ་ནི་གཅིག་ལྟ་དུས་ག་ལ་ཁོང་ཚོ་ཚོགས་མི་འདི་ཚོ་ཚང་མ་ནོར་ཝེ་གི་མི། ནོར་ཝེ་ཇན་ཞུ་གི་རེད་བ། ནོར་ཝེ་ཇན་མི་རང་རེད་ཤག་བོད་དོན་རྒྱབ་སྐྱོར་བ་འདི་ཚོ་ཁོང་ཚོས་ཀྱིས། ཨོ་ད་ཁྱེད་རང་བོད་པ་ཅིག་སླེབས་ནས་ང་ཚོ་དགའ་བོ་ཞེ་པོ་ཅིག་བྱུང་སོང་ཟེར་ནས་འདི་འདྲས་གསུང་གི་འདུག་ཨ་ནི་ང་རང་ཡིན་ནའི་གི་ལྷག་པར་དུ་ཨ་ནི་དགའ་བོ་ཞེ་པོ་ཅིག་བྱུང་སོང་། གང་ཡིན་ཟེར་ན་བོད་དོན་གྱི་ང་རང་ཚོ་བོད་པའི་ཆེད་དུ་རྒྱབ་སྐྱོར་གནང་མཁན་ནོར་ཝེ་ཇན་ཁོ་རང་ཚོ་རེད་ཤག་དེའི་སྐབས་ལ་ས་གནས་དེ་ལ་ཡང་བོད་པ་ཅི་ཡང་མི་འདུག་ང་རང་གཅིག་པོ་རེད་ཤག་ཨ་ནི་ཁྱེད་རང་རྒྱུན་ལས་བསྡད་རོགས་བྱས་ཟེར་ནས་ཁོང་ཚོ་དགའ་པོའི་ངང་ནས་ངོ་འདི་འདྲ་བྱས་ནས་གསུངས་སོང་། འོ་ཙི་ཡིན་དང་ཡིན་བསམ་སོང་། ཁོང་ཚོས་ནོར་ཝེ་ཇན་མི་གཅིག་གིས་ད་བོད་དོན་རྒྱབ་སྐྱོར་མི་གཅིག་ཟེར་ནས་ཀྱི་ཁོང་ཚོ་ཚོགས་པ་འདི་འདྲ་བྱས་ནས་བཙུགས་ནས་ཚོགས་མི་ཡོད་དུས། ང་རང་བོད་པ་གཅིག་ཡིན་པའི་ཆ་ནས་ང་ད་སློབ་གྲྭ་གི་གུང་སེང་ལ་ད་ཡིན་དང་ཡིན་བསམ་ནས། ཨ་ནི་ཁོང་ཚོ་མཉམ་པོ་ལ་འདུག་བྱས་ནས་རྒྱུན་ལས། ཨ་ནི་འདིའི་སྐབས་ལ་ཡིན་ནའི་ལས་འགུལ་ང་ཚོ་ད་གསུམ་བཅུའི་དུས་དྲན་ལ་སོགས་པ་བོད་པའི་གི་ང་ཚོ་ད་ལས་འགུལ་དེ་འདྲའི་མང་པོ་མཉམ་པོ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། འདི་ཞུ་ཡས་གཅིག་དང་། ཨ་ནི་ཕ་གི་ལ་ཡ་རྒྱལ་སྤྱིའི་གི་ཁྲོན་ཊེམ། ཁྲོན་ཊེམ་ལབ་ན་ས་ཆ་དེ་གི་མིང་རེད་བ། ཁྲོན་ཊེམ་གྱི་མཐུན་ཚོགས་ཀྱི་རྒྱུན་ལས་འདུག་བྱས་ནས་བྱེད་ཡས་གོ་སྐབས་བྱུང་སོང་། འདིའི་སྐབས་ལ་ཡ་ད་རྒྱལ་ཁབ་ད་རྩ་བའི་རྒྱལ་སྤྱིའི་གི་ཞུ་དུས་སྐབས་ལ་ད་རྒྱལ་ཁབ་མང་པོ་ཅིག་འོ་འདུག་བྱས་ནས་ཡོད་རེད། ཨ་ནི་འདི་མཉམ་པོ་ལ་ཡ་ཨ་ནི་རྒྱུན་ལས་བྱེད་ཡས་ཀྱི་འདུག་བྱས་ནས་ཞབས་ཕྱི་ཞུས་ཡིན། ཨ་ནི་འདི་དང་ཨ་ནི་རྒྱ་གར་གྱི་སློབ་ཕྲུག་ཚོགས་པ་འདི་འདྲས་ཅིག་ཡོད་རེད། ཨ་ནི་རྒྱ་གར་གྱི་སློབ་ཕྲུག་ཟེར་ནས་འདིའི་སྐབས་ལ་ཁོང་ཚོས་ད་ཌོག་ཊར་འདི་འདྲས་དང་ཚན་རིག་དང་འདི་འདྲས་ཡིན་ཡ་ད་སའིན་ཊིསི་འདི་འདྲས་མི་སྣ་མཐོ་རིམ་གྱི་མི་སྣ་མང་པོ་ཅིག་འདུག་ཁོང་ཚོའི་མཉམ་པོ་ལ་ཨ་ནི་མཉམ་ཞུགས་འདུག་བྱས་ནས་ཞུས་པ་ཡིན་ཟེར་ནས། ཨ་ནི་ལས་འགུལ་མང་པོ་བོད་དོན་དང་འབྲེལ་བའི་གི་ལས་འགུལ་མང་པོ་མཉམ་པོ་ལ་ཨ་ནི་རྩ་བའི་རྒྱ་གར་སློབ་ཕྲུག་ཡིན་ནའི་རེད། ནོར་ཝེ་ཇན་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། རྒྱལ་སྤྱིའི་ཁྲོན་ཊེམ་གྱི་མཐུན་ཚོགས་ཡིན་ནའི་རེད། ཁོང་ཚོ་ཚང་མ་མཉམ་པོ་འབྲེལ་བ་དང་། ཨ་ནི་དེའི་མཉམ་པོ་ལ་བོད་དོན་གྱི་ཐོག་ལ་འདུག་བྱས་ནས་ད་གཏམ་བཤད་བྱེད་ཡ་དང་ཁོང་ཚོ་ལ་འབྲེལ་བ་བྱེད་ཡ་དེ་འདྲས་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ཕྱི་འབྲེལ་གྱི་ལས་ཡུན་རིང་ལ་རྩ་བའི་ཆ་ནས་ལྟ་བ་ཕྱི་འབྲེལ་གྱི་ད་ལས་ཡུན་དེ་ཡུན་རིང་པོ་ད་མ་རེད་དེ། ལོ་ཁ་ཤས་ཅིག་རེད་དེ། ཡིན་ནའི་དེའི་སྐབས་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་ཁོར་ཡུག་ཉམས་ཞིབ་པའི་འགན་འཁུར་འདུག་བྱས་ནས་ཞུས། ཨ་ནི་དུས་ཡུན་འདིའི་རིང་ལ་ཡ་ཨ་ནི་རྒྱལ་ཁབ་ཕྱིའི་རྒྱལ་ཁབ་སིའོལ། སའུཐ་ཀོ་རི་ཡ་བྱས། བེང་ཀོག་ད་ཐའི་ལེན་དང་སའུཐ་ཨ་ཧྥི་རི་ཀ། འཇར་མ་ནི་ལ་སོགས་པའི་གི་རྒྱལ་ཁབ་འདི་ཚོའི་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་ཏུ་ཨ་ནི་བོད་དོན་དྲིལ་བསྒྲགས་ཆེད་གཏམ་བཤད་རེད། བགྲོ་གླེང་རེད། ལས་འགུལ་འདི་འདྲས་མང་པོ་ཅིག་མཉམ་པོ་ལ་སྐད་གསང་གི་གོ་སྐབས་འདི་འདྲས་ཐོབ་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ད་ཕྱི་དྲིལ་གྱི་ངོ་ཚབ་ཏུ་ལན་མང་པོ་ཨ་ནི་འདུག་བྱས་ནས་བོད་དོན་དྲིལ་བསྒྲགས་གཏམ་བཤད་ལ་སོགས་པ་འདི་འདྲས་མཉམ་པོ་ལ་མཉམ་ཞུགས་བྱེད་ཡ་དང་། ལྷག་པར་དུ་ཨ་ནི་ང་ཚོ་ད་ལྟ་སྒང་ཏོག་ས་ཁུལ་ལ་ཤིང་ནགས་འདེབས་འཛུགས་ལས་འགུལ་རེད། འདི་དང་ཨ་ནི་བོད་དོན་གཏམ་བཤད་བྱས། ཨ་ནི་དམིགས་བསལ་གྱི་འཛམ་གླིང་གི་སྤྱི་ཚོགས་ཀྱི་གླེང་སྟེགས་བྱས་ནས་World Social Forums འདིའི་སྐབས་ལ་ཨ་ནི་མུམ་བྷའི་ལ། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ལ་ཚོགས་རེད། མུམ་བྷའི་ལ་ཚོགས་དུས་ག་ལ་ད་རྩ་བའི་ཆ་ནས་ད་རྣམ་པ་ཚོས་མཁྱེན་གྱི་རེད། ད་རྒྱ་གར་མི་འབོར་ཤུགས་ཆེན་པོ་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བདེ་སྡུག་ཞུ་མཁན་ད་རྒྱ་གར་ས་གནས་ལ་དེ་འཛམ་གླིང་གི་སྤྱི་ཚོགས་གླེང་སྟེགས་དེ་འདྲའི་ཚོགས་དུས་ག་ལ་ད་ མི་མང་ཁྲི་ཚོ་བརྒལ་བ་གི་འདུ་འཛོམས་འདི་འདྲས་བྱས་ནས་གནང་ཡོད་རེད། འདིའི་སྐབས་ལ་ཡ་ཨ་ནི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་གཞོན་ནུ་རེད། བུད་མེད་རེད། ཨ་ནི་TCHRD བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། ཨ་ནི་སློབ་ཕྲུག་བོད་རང་དབང་ཚོགས་པ་རེད། དགུ་13ལས་འགུལ་ཚོགས་པ་རེད། དེ་ཚོ་ཚང་མ་མཉམ་པོ་ལ་ང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པས་ཀྱི་གོ་སྒྲིག་ཞུས་པ་ཅིག་འདིའི་སྐབས་ལ་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་གླེང་སྟེགས་ཆེན་པོ་འདི་འདྲའི་ཚོགས་དུས་སྒང་ལ་ད་ཡང་preliminary ཟེར་སྔོན་འགྲོའི་གི་ཚོགས་འདུ་འདི་འདྲའི་བཅར་དགོས་ཀྱི་འདུག་ཕྱི་དྲིལ་ཁོར་ཡུག་ཚན་པ་དེ་ཨ་ནི་གོ་སྒྲིག་ཞུ་མཁན་ཡིན་པ་སོང་ཙང་ང་ཚོ་སྔོན་འགྲོ་གི་ཚོགས་འདུ་ལ་ཡ་ཨ་ནི་ང་ཚོ་ལས་བྱེད་ད་བགོ་བཤའ་བརྒྱབ་ནས་ང་ཚོ་ལས་བྱེད་གསུམ་བཞི་ཅིག་ཡོད་རེད། བགོ་བཤའ་བརྒྱབ་ནས་ས་གནས་མ་འདྲ་ང་རང་འདྲ་བོ་བྱས་ན་ཅེ་ནའི་དང་མུམ་བའི་ལ་འདུག་བྱས་ནས་སྔོན་འགྲོ་གི་ཚོགས་འདུ་འདི་འདྲའི་ལ་ད་རྒྱལ་ཁབ་གཞན་པ་གི་མི་སྣ་མཉམ་པོ་ལ་འདུག་བྱས་ནས་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་འདིའི་སྐབས་ལ་ཡིན་ནའི་རེད། རྒྱ་གར་གྱི་བློན་ཆེན་ད་ལྟ་རམ་བི་ལཱས་པ་སི་ཝན་མཆོག་ད་ཉེ་ཆར་འདས་གྲོངས་སུ་ཕེབས་སོང་བ། ཁོ་རང་ཡིན་ནའི་རེད། ང་ཚོ་བོད་དོན་རྒྱབ་སྐྱོར་བ་ད་མང་པོ་ཅིག་མཁྱེན་གྱི་རེད། བོད་དོན་རྒྱབ་སྐྱོར་བ་རེད། ཁོ་རང་ལ་བོད་དོན་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་བྱས་ནས་ཟུར་དུ་མཇལ་འཕྲད་ཞུ་ཡས་ཀྱི་གོ་སྐབས་དེ་འདྲས་བྱས་ནས་བྱུང་སོང་བྱས་ནས་ཞུ་ཡ་ཡིན། འདི་མུམ་བའི་ལ་གླེང་སྟེགས་འདིའི་སྐབས་ལ་ནས་ཀྱི་ད་ང་ཚོ་མི་མང་ཁྲི་ཚོ་བརྒལ་བ་འདུ་འཛོམས་བྱེད་དུས་ག་ལ་ང་ཚོ་བོད་པ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཚབ་རེད། དེ་འདྲའི་ཁ་ཤས་ཅིག་བྱས། ཨ་ནི་ཕྱི་དྲིལ་གྱི་ཁོར་ཡུག་ཚན་པ་ང་ཚོ་མི་གསུམ་བཞི་བྱས། འདུག་བྱས་ཕྱི་དྲིལ་གྱི་ལས་བྱེད་བསྡོམས་ནས་ང་ཚོ་བཞི་ལྔ་ཅིག་དེ་འདྲས་བྱེད་དུས་ག་ལ་རྒྱ་གར་མི་མང་རེད། རྒྱལ་སྤྱིའི་ནང་ནས་དེ་འདྲས་མང་པོ་ཅིག་ཕེབས་ཡོང་དུས་ག་ལ་ང་ཚོ་ཉུང་དྲགས་པའི་གི་རྐྱེན་ང་ཚོ་བརླག་བསྡད་ཡ་འདྲ་བོ་ཅིག་གང་ཡིན་ཟེར་ན་ང་ཚོ་ད་ལྟ་གཏམ་བཤད་བྱེད་ག་དེ་འདྲའི་ནང་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ད་གླེང་སྟེགས་ཆེ་དྲགས་ར་ཅིག་ཆོད། མི་ཚོགས་མང་དྲགས་ར་ཅིག་ཆོད་ནས་བརླག་བསྡད་ཀྱི་རེད་བསམ་པའི་གི་ཨ་ནི་ང་ཚོའི་འདིའི་སྐབས་ལ་ཡ་མུམ་བའི་གི་སུད་ཚོང་བ་ཁོ་རང་ཚོས་ཀྱི་ཨ་ནི་ཕྱག་རོགས་ཡག་པོ་ཞེ་པོ་ཅིག་གནང་སོང་། འདིའི་སྐབས་ལ་ཨ་ནི་འདི་དང་མུམ་བའི་ལ་ད་ལྟ་ད་ནང་པའི་ཆོས་ཚོགས་ཁོ་ཚོས་ཀྱི་ཕྱག་རོགས་ཧང་སང་ཡ་ཡག་པོ་ཕ་གི་ལ་བསྡད་ས་ས་ཆ་རེད། ད་དེ་འདྲའི་གོ་སྒྲིག་ཞུ་ཡ་ད་ལྟ་དེ་འདྲའི་གླེང་སྟེགས་ཆེན་པོ་དེ་འདྲ་ལ་གོ་སྒྲིག་ཞུ་ཡས་ཀྱི་གོ་སྐབས་ད་དེ་འདྲའི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི་འབྲེལ་བ་ཞུ་ཡ་ད་དེ་འདྲའི་མང་པོ་ཅིག་བྱུང་སོང་། མུམ་བའི་སུད་ཚོང་བ་དེའི་སྐབས་ལ་ཡ་ཚང་མ་ཕྱར་གྲུ་མཉམ་འདེགས་ཡག་པོ་ཞེ་པོ་ཅིག་ཞུས་སོང་། འདི་དང་ཨ་ནི་ང་ཚོའི་གི་བོད་པའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་འཁྲབ་སྟོན་རེད། ད་ང་ཚོའི་རིག་གཞུང་འཁྲབ་སྟོན་དེ་འདྲ་བྱས་ནས་ཡིན་ན་ཡང་མི་ཡོང་ཅིག་མང་ང་ཅིག་འཁོར་ཡོང་བསམ་བྱས། ཨ་ནི་འདིའི་སྐབས་ལ་ཡ་ང་ཚོའི་གི་རིག་གཞུང་འདུག་བྱས་ནས་སྤྱན་འབུལ་ཞུ་ཡས་ཙམ་མ་ཡིན་པ་གི་འདིའི་མཉམ་པོ་ལ་ཨ་ནི་ང་ཚོའི་བོད་པའི་གི་ད་འགྲེམས་སྤེལ་བྱེད་ཡས། ཡིག་ཆ་འགྲེམས་སྤེལ་བྱེད་ཡས་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གོ་སྐབས་བྱུང་ཡོད་རེད། ཨ་ནི་འདིའི་སྐབས་ལ་མོན་གྷོ་ད་མུམ་བའི་ནས་ཐག་ཉེ་ཤོས་དེ་ཆགས་ཀྱི་ཡོད་དུས་ཨ་ནི་མོན་གྷོ་གི་སློབ་གྲྭའི་སློབ་མ་དེ་འདྲས་དེ་འདྲས་ཞུས་བྱས། ཨ་ནི་ཁོ་རང་ཁོང་རྣམ་པས་ཀྱི་ཕ་གིའི་གཞས་སྣ་འཁྲབ་སྟོན་དེ་འདྲས་བྱས་ནས་གནང་བྱས། གང་ལྟར་དེའི་སྐབས་ལ་ཨ་ནི་ཡག་པོ་ཅིག་བྱུང་སོང་བསམ་བསམ་ཅིག་བྱུང་སོང་བྱས་ནས་ཞུ་ཡ་ཡིན། དེ་གླེང་སྟེགས་འདིའི་ནང་ལ་ང་ཚོ་མཉམ་ཞུགས་བྱེད་དགོས་ཡ་འདི་ད་རྩ་བའི་ཆ་ནས་ད་ལྟ་World Social Forum འདི་གཞུག་ལ་ཨ་ནི་དེ་འདྲས་ག་པར་ཚུགས་ཀྱི་ཡོད་མེད་དེ་འདྲས་ཅིག་ད་ངས་ཧ་གོ་མ་སོང་། དེང་སང་ག་འདྲས་ཡིན་མེད། འདི་ག་འདྲས་ཡིན་མིན་ལ་མ་ལྟོས་པའི་གི་འཛམ་གླིང་ད་ལྟ་ད་དབུས་བོད་མིའི་སྒྲིག་འཛུགས་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ད་ལ་སོགས་པ་ཚོགས་འདུ་མང་པོ་ཅིག་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ད་དེ་བོད་པ་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་མི་རེད། བོད་དོན་རྒྱབ་སྐྱོར་བ་ཚང་མས་གི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་རེད། ད་དེ་ཚོ་ད་ངས་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས་ཨ་ནི་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་དོན་དྲིལ་བསྒྲགས་དང་ང་ཚོ་རྒྱབ་སྐྱོར་རག་ཡ་དང་དེ་འདྲས་ལ་ཧང་སང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་དང་ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། འདིའི་སྐབས་ལ་མུམ་བའི་གི་གླེང་སྟེགས་སྐབས་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ད་དེ་འདྲས་ཁག་ཅིག་དང་ཨ་ནི་བོད་ནང་ནས་བོད་མི་དེ་འདྲས་ཁོང་ཚོ་མཇལ་ཡས་ཀྱི་གོ་སྐབས། སྐལ་བཟང་གི་གོ་སྐབས་དེ་འདྲས་བཟང་པོ་ཞེ་པོ་ཅིག་ཐོབ་སོང་ཟེར་ནས་ཞུ་ཡ་ཡིན། མདོར་བསྡུས་ནས་ཞུས་པ་ར་བྱས་ན་ཕྱི་དྲིལ་གྱི་ལས་ཡུན་ གི་རིང་ལ་ཡ་ཞབས་ཕྱི་སོ་སོའི་ངོས་ནས་ཡིན་ནའི་ལྷག་བསམ་རྣམ་དག་ཅིག་བསྒྲུབས་ཡོད་བསམ་པའི་འོ་འདི་འདྲས་ཅིག་དྲན་གྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་འདི་འདྲས་བཅར་བའི་སྐབས་ལ་ཡིན་ནའི་རེད། ད་ཕར་ཚུར་ང་རང་ཚོས་གཏམ་བཤད་བྱེད་ཡས་དང་ཨ་ནི་ལག་པ་འདུག་བྱས་ནས་གཡུག་ནས་འགྲོ་ཡས་གཅིག་པུ་ཙམ་མ་ཡིན་པ་གི་འདི་མཉམ་པོ་ལ་ང་ཚོའི་བོད་དོན་དྲིལ་བསྒྲགས་ཀྱི་ད་འདིའི་སྐབས་ལ་ང་ཚོ་ཡིག་ཆ་འགྲེམས་སྤེལ་བྱེད་ཡ་འདི་འདྲས་མང་པོ་ཅིག་ག་ཚོད་མང་ང་འཁྱེར་ཐུབ་པ་ར་ཅིག་ནས་ཨ་ནི་ཕ་གིའི་རྒྱ་ཆེ་འདི་འདྲ་བྱས་ནས་སྙོབ་ཀྱི་རེད་བསམ་ནས་ང་དང་ངེད་ཀྱི་འགན་འཛིན་འདུག་བྱས་ནས་ང་ཚོ་ད་ཕར་ཚུར་ཕྱོགས་བསྐྱོད་འདི་འདྲའི་སྐབས་ལ་ཡ། ཤོག་གུ་རྐྱང་རྐྱང་ད་དེབ་དེ་ཚོ་ད་ལྗིད་ཁོག་ཆེན་པོ་རེད་བ། དེ་འདྲ་ཡིན་དུས་ག་ལ་མཚམས་རེ་གནམ་གྲུ་ནང་ལ་ཡ་ལྗིད་ཁོག་ཆེན་པོ་དེ་འདྲ་ཆགས་ནས་ད་ང་ཚོ་གི་ཚད་དེ་མང་དྲགས་ན་ཡང་དཀའ་ངལ་ཅིག་འཕྲད་ཀྱི་རེད་བ། དངུལ་ཐོལ་པ་སྤྲད་དགོས་ཡ་ཆགས་དུས་ག་ལ་ང་ཚོ་གི་ཧེན་ཌི་ལ་གེ་ཇི་ཞུ་གི་རེད་བ། འདུག་བྱས་ནས་གནམ་གྲུ་ནང་ལོགས་ལ་འཁྱེར་འགྲོ་ཡ་དེ་འདྲའི་ནང་ལ་ཏག་ཏག་བླུགས་ནས། ད་ང་རང་གཉིས་གཅིག་གིས་གཅིག་ལ་ཕར་ཚུར་རྒྱག་རེས་དེ་འདྲས་བྱས་ནས་བཙལ་བ་འོ་འདི་འདྲས་ཀྱི་དྲན་གྱི་འདུག་ད་སོ་སོའི་ངོས་ནས་ད་འདུག་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཞུས་ཡིན་ཡིན་བསམ་གྱི་འདུག་ཨ་ནི་སྤྱི་པའི་དོན་འདི་གལ་ཆེ་བ་བརྩི་བའི་གི་འདི་དཔེ་མཚོན་ཙམ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། འདི་ད་རྣམ་པ་ཚོས་མཁྱེན་གྱི་རེད། བཞུགས་སྒར་རྡ་རམ་ས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱི་ཆེད་དུ་ཨ་ནི་མི་སྣ་གལ་ཆེན་པོ་འདི་འདྲའི་མང་པོ་ཅིག་ཕེབས་ཀྱི་ཡོད་རེད། འདི་དང་ཨ་ནི་ལྡི་ལི་གི་གཞུང་ཚབ་ནང་ལ་ཡོད་པའི་གི་ཆེས་མཐོའི་མི་སྣ་འདི་འདྲའི་མང་པོ་ཅིག་༸གོང་ས་མཆོག་མཇལ་ཡ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་བོད་པ་འདི་ཚོ་ག་འདྲ་བྱས་ནས་བསྡད་ཡོད་རེད་བསམ་པའི་གི་ཁོ་རང་ཚོ་མི་སྣ་གལ་ཆེན་འདི་འདྲས་དང་མཚམས་རེ་ཁོ་རང་ཚོ་གི་ནང་མི་བུ་ཕྲུག་དང་བཅས་པ་འདི་འདྲས་བྱས་ནས་ཁྲིད་ནས་ཨ་ནི་བོད་པའི་གི་གནས་སྟངས་དང་འདི་འདྲས་སྟོན་ཡ་ཆེད་དུ་འདི་འདྲས་ཕེབས་ཡོང་དུས་ག་ལ་མི་སྣ་གལ་ཆེན་པོ་འདི་འདྲས་སོང་ཙང་ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཡ་སྣེ་ལེན་བཀོད་སྒྲིག་པ་ Protocol Officers ཞུ་གི་རེད་བ། དེ་འདྲས་གཅིག་མ་གཞི་ཡོད་མ་རེད་དེའི་སྐབས་ལ། ཨ་ནི་དེ་གཅིག་གིས་མཚམས་རེ་དེ་འདྲའི་སྐུ་མགྲོན་གལ་ཆེ་བ་དེ་འདྲ་མང་པོ་ཅིག་ཕེབས་དུས་ག་ལ་མི་གཅིག་གིས་ཁོམ་གྱི་མེད་དུས་ཨ་ནི་ང་ཚོ་ཁོང་ནས་འདུག་བྱས་ནས་ད་སྣེ་ལེན་ཞུ་ཡ་དང་ཨ་ནི་འགྲེལ་བཤད་སྐྱོན་ཡ་དང་དེ་འདྲ་བྱས་ནས་བཏང་གནང་གི་རེད། ཨ་ནི་དེ་འདྲས་ད་སོ་སོའི་གི་ཁོར་ཡུག་ཉམས་ཞིབ་པ་ཡིན་བྱས་ནས་འདུག་བྱས་ནས་གཅིག་པུ་བསྡད་ཡ་དེ་འདྲས་མེད་པ་དེ་ཚང་མས་མཁྱེན་གྱི་རེད། དེ་འདྲས་མི་སྣ་གལ་ཆེན་པོ་དེ་འདྲས་བྱས་ནས་ཕེབས་དུས་ག་ལ་ཨ་ནི་ཕྱི་དྲིལ་གྱི་འདུག་བྱས་ནས་སྣེ་ལེན་ཞུ་ཡས་དེ་ཨ་ནི་ང་ཚོ་ད་སྐབས་མཚམས་སུ་སྣེ་ལེན་གྱི་འགན་དེ་འདྲས་མང་པོ་ཅིག་འཁྱེར་མྱོང་ཟེར་ནས་ཞུ་ཡས་ཡིན། དེ་ཤུལ་ལ་ཡ་ཕྱི་དྲིལ་ལས་ཁུངས་ནས་ཨ་ནི་སོ་སོའི་ནང་མིའི་དཀའ་ངལ་སེལ་ཆེད་དུ་ཨ་ནི་དགོངས་པ་ཞུས་པ་དང་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ནས་ཨ་ནི་དུས་ཡུན་ད་ད་ལྟ་བར་དུ་ལོ་མང་པོ་ཕྱིན་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་དུས་ཡུན་དེ་འདྲའི་སྐབས་ལ་ཡང་སོ་སོའི་ངོས་ནས་ཡིན་ནའི་དོན་འབྲས་སོན་པའི་གི་ལས་འགུལ་ཁ་ཤས་སོ་སོ་རང་ངོས་ནས་སྒེར་གྱི་གོ་སྒྲིག་ཞུ་ཐུབ་པ་དེ་འདྲ་བྱུང་ཡོད་ཟེར་ནས་སྙན་སེང་ཞུ་འདོད་བྱུང་། གང་ཡིན་ཟེར་ན་ད་ལྟ་འདི་སྔོན་ལ་ང་ཚོས་ངེད་ཀྱི་ད་ལྟ་ལོ་རྒྱུས་བཏང་པའི་ནང་ལ་ཨ་ནི་ད་ག་རེ་བྱེད་ཀྱི་ཡོད་ན་ད་ལྟ་ག་རེ་བྱེད་ཀྱི་ཡོད་ན་འོ་འདི་འཁོད་མེད་པ་སོང་ཙང་ད་ལྟ་འདུག་བྱས་ནས་གཅིག་སྙན་སེང་ཞུས་ན་བསམ་སོང་། ཤེས་ཡོན་འདི་གལ་ཆེན་པོ་འཛིན་པའི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཨ་ནི་སྤུ་གུའི་ཨ་མ་ཅིག་ཡིན་དུས་སྒང་ལ་ཨ་ནི་གཞིས་ཆགས་ནང་ལ་འདུག་བསྡད་པའི་སྐབས་ལ་ད་ང་ཚོ་བོད་པའི་གི་བྱིས་པ་ཟེར་ནའི་རེད། མ་འོངས་བོད་ཀྱི་སོན་རྩ་ཞུ་གི་ཡོད་ནའི་རེད། གཞོན་སྐྱེས་སྤུ་གུ་ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་གུང་སེང་སྐབས་ལ་ཟླ་བ་གཉིས་ཀྱི་གུང་སེང་སྐབས་ལ་ད་ཕ་མ་ཁ་ཅིག་ནི་ཞིང་པ་རེད། ཁ་ཅིག་ནི་ཚོང་རྒྱག་མཁན་རེད། ད་སོ་སོ་སོའི་ལྟོ་གོས་དོན་དག་ལ་འདུག་བྱས་ནས་ཕེབས་དགོས་དུས་སྤུ་གུ་ཟླ་བ་གཉིས་ཀྱི་གུང་སེང་འདིའི་སྐབས་ལ་ཡང་ད་སྤུ་གུ་ཆུང་ཆུང་གི་དུས་ཚོད་འདི་འཕྲོ་བརླག་ཅིག་དང་ཨ་ནི་ནང་ལ་བསྡད་དུས་ག་ལ་གཟུགས་མཐོང་རླུང་འཕྲིན་གཟིགས་ཡས་ལ་སོགས་པ་འདི་འདྲའི་བྱས་ནས། ད་ད་འདོད་དེང་སང་ད་དྲ་རྒྱ་གི་དུས་ཚོད་འདི་ཡིན་དུས་ག་ལ་ད་ལག་ཐོགས་ཁ་པར་འདི་འདྲས་ད་མ་སྲིད་པ་མ་རེད་བ། འདིའི་སྐབས་ལ་ལག་ཐོགས་ཁ་པར་ད་ཡོད་མ་རེད་དེ་ཡིན་ནའི་གཟུགས་མཐོང་རླུང་འཕྲིན་ད་མང་ཆེ་གི་ནང་ལ་ཡོད་དུས་ཨ་ནི་གཟུགས་མཐོང་རླུང་འཕྲིན་གཟིགས་ནས་བཞུགས་ཡ་ད་དེ་འདྲས་ཀྱི་གོ་སྐབས་འདི་འཕྲོ་བརླག་འགྲོ་གི་འདུག་བསམ་པའི་གི་སོ་སོ་ལ་ཚོར་སྣང་ཆེན་པོ་ཅིག་འདུག་བྱས་ནས་སྐྱེས་སོང་། ཨ་ནི་སོ་སོ་ཡིན་ནའི་སྤུ་གུ་ཨ་ཙི་སྤུ་གུ་དེ་ཚོ་ག་རེ་འདྲ་ཅིག་བྱེད་དགོས་ཡིན་ན་ཟླ་བ་གཉིས་ཀྱི་གུང་སེང་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གྱི་རྒྱལ་ས་དང་མ་འདྲ་བའི་གི་གཞིས་ཆགས་ཁག་ད་སྦེ་ལ་ཀུ་པེ་ཙམ་མ་རེད། གཞིས་ཆགས་ཁག་རྒྱ་གར་ནང་ལ་ཡོད་པ་ད་ཚང་མ་གཅིག་མཚུངས་རེད་བསམ་གྱི་ཡོད། སྤུ་གུ་གུང་སེང་སྐབས་ལ་གཅིག་ནས་ Children's Park སྤུ་གུ་གི་སྤྲོ་འཆམ་འགྲོ་ས་དེ་འདྲས་དང་། ཡང་མིན་ན་དཔེ་མཛོད་ལྟ་བུ་དེ་འདྲས་ད་ལྟ་བེ་ལ་ཀུ་པི་ལ་ཡིན་ནའི་རེད། ད་མོན་གྷོ་ལ་ཉེ་བའི་ཆར་ལོ་ཤས་རིང་གི་ལ་དེ་འདྲ་བཞིན་ཚུགས་འདུག་བ། དེ་མ་ཡིན་པ་གི་ས་གནས་མང་པོ་ཅིག་ལ་དེ་འདྲས་ཡོད་མ་རེད་བསམ་གྱི་འདུག་བེ་ལ་ཀུ་པི་ཡིན་ནའི་ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་སྤུ་གུ་ཟླ་བ་གཉིས་ཀྱི་གུང་སེང་དང་གུང་སེང་སྐབས་ལ་ད་སྤུ་གུ་གཅིག་འཆམ་འཆམ་ཁྲིད་དགོས་བསམ་ནས། གཞིས་ཆགས་ནང་ལོགས་ལ་འདུག་ཕྱིན་འཆམ་འཆམ་ཁྲིད་ས་ད་དེ་འདྲའི་དམིགས་བསལ་གང་མེད་དུས་ད་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བསམ་པའི་གི་སོ་སོའི་ངོས་ནས་ཨ་ནི་འདུག་ཕྱིན་ནས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་ཨ་ནི་སྤུ་གུ་དེ་ཚོ་གུང་སེང་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་སློབ་གྲྭའི་ནང་ལ་སྒྲ་སྙན་དང་དེ་འདྲས་ཟློས་གར་ཡོད་རེད་དེ། སློབ་གྲྭའི་གི་ཕྱི་ལོགས་ལ་ད་ལྟ་ངས་གོང་དུ་ཞུ་ཡས་དེ་རེད། ཟླ་བ་གཉིས་གུང་སེང་སྐབས་ལ་ཡ་ཨ་ནི་ང་རང་ཡིན་ནའི་ག་རེ་བྱེད་དགོས་འདུག་བསམ་ནས་སོ་སོའི་སྤུ་གུ་ལ་སྒྲ་སྙན་ཅིག་བསླབ་འདོད་བྱུང་། དེ་སྒྲ་སྙན་འདྲ་བོ་ཅིག་བསླབ་པ་རེད་ཅིག་ཡིན་ན་ཨ་ནི་སྤུ་གུ་སྤྱིར་བཏང་གི་སེམས་གུ་ཡངས་གཅིག་པོ་མ་རེད། ད་ལྟ་ཟླ་བ་གཉིས་ཀྱི་གུང་སེང་འདི་ད་ཉི་མ་ཉིན་གང་འདུག་བྱས་ནས་ཟླ་བ་གཉིས་ཤིག་ཡོད་དུས་ག་ལ་སྤུ་གུ་གི་ལོ་ན་ཆུང་བའི་གི་དུས་ཚོད་འདི་འཕྲོ་བརླག་མ་འགྲོ་ཡ་ད་ཁོ་རང་ཚོ་ལ་རྩལ་ཅིག་ཤེས་ཀྱི་རེད། ཨ་ནི་སོ་སོ་སྣང་བ་ཡ་སྐྱིད་པ་ད་དེ་འདྲས་ད་མང་པོ་ཅིག་ལ་ཨ་ནི་སོ་སོའི་གི་རིག་གཞུང་ཉམས་པ་སླར་གསོ་འདི་འདྲས་ཡོང་ཡའི་ཆེད་དུ་ཨ་ནི་འདིའི་སྐབས་ལ་ཡ་ང་རང་ཡིན་ནའི་གི་དུ་བ་ལ་ཡོད་མེད་ཅིག་ད་སྒྲ་སྙན་ཅིག་བསླབ་ཡ། བསླབ་ས་འདུག་པས། ད་ནི་བེ་ལ་ཀུ་པི་ནང་ལ་ཕར་རྒྱུག་ཕར་འགྲོ་ཚུར་འགྲོ་ད་བཀའ་འདྲི་ཞུ་ཡ་ད་དེ་འདྲས་མང་པོ་བྱས་རྒྱུ་ནི་རག་མ་སོང་། ད་ང་རང་མ་རག་པས། ད་ང་རང་སྤུ་གུ་གཅིག་གཉིས་ཅིག་ལ་དེ་འདྲས་མ་རག་ནས་ད་གཞན་པ་དེ་ཚོས་དེ་འདྲས་ཅིག་ཡོད་ཀྱི་རེད་བསམ་ནས་ང་རང་གི་ཚོར་སྣང་ག་འདྲས་ཅིག་བྱེད་མ་ཡོང་། མི་གཞན་པ་གི་སོ་སོའི་སྤུ་གུ་གཅིག་པོ་མ་རེད། མི་གཞན་པའི་སྤུ་གུ་མཉམ་པོ་ལ་ད་སྤུ་གུ་དེ་ཚོ་ཚང་མ་མཉམ་པོ་ལ་འདུག་བྱས་ནས་ཕན་ཐོགས་ཀྱི་རེད་བསམ་ནས་ཨ་ནི་དེའི་སྐབས་ལ་སྟབས་ལེགས་པ་ཅིག་ལ་ཟློས་གར་ནས་ཐོན་པའི་གི་ས་གནས་ལ་དེའི་སྐབས་ལ་དགེ་རྒན་ཐོན་བསྡད་རྒྱུ་ཅིག་བཞུགས་ཤག་ཨ་ནི་ཁོ་རང་ལ་ཡ་འབོད་སྐུལ་ཞུས་རྗེས་ཨ་ནི་ང་ཚོ་དེ་འདྲས་བྱས་ནས་སྤུ་གུ་དེ་ཚོ་ད་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་པ་དང་ཨ་ནི་རྒན་ལགས་ངོས་ནས་དུས་ཚོད་ཅིག་འདུག་བྱས་ནས་སྐྱབས་འཇུག་གནང་རོགས་གནང་བྱས་ནས་ཨ་ནི་རྒན་ལགས་ཀྱི་ཞལ་བཞེས་ཐོབ་ནས་འདུག་བྱས་ནས་ཟློས་གར་གྱི་འཛིན་གྲྭ་སྒྲ་སྙན་གྱི་འཛིན་གྲྭ་དེའི་སྐབས་ལ་ཐོག་མ་དེ་ཚུགས་པ་དེ་ཆགས་བསྡད་ཀྱི་ཡོད། ཕྱིས་སུ་ཨ་ནི་འདུག་བྱས་ནས་ཅེས་ངས་དེ་འདྲས་དེ་ཡང་མིག་དཔེ་ཅིག་ཆགས་རེད་བསམ་གྱི་འདུག་རྩ་བའི་ད་ཁོ་རང་ཚོ་གཞུག་ལ་བཙུགས་མཁན་དེ་ཚོ་ངའི་རྩ་ནས་ད་རེད་བྱས་ནས་ད་ཞུ་གི་མེད་དེ། ཡིན་ནའི་འདུག་བྱས་ནས་མིག་དཔེ་ཅིག་ཆགས་བྱས་ཨ་ནི་དུས་ཚོད་དེ་དང་དམ་འཛིན་ཐུབ་ཡ་ཕ་མ་ལ་ཕན་ཐོགས་ཅིག་བྱུང་ཡོད་རེད་བསམ་པའི་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། འདི་དང་ཨ་ནི་ང་རང་གི་ཐུན་མོང་མ་ཡིན་པའི་གི་ཡ་རབས་བཟང་སྤྱོད་གོམས་གཤིས་འཇགས་ཐབས་ཆེད་སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་སྤུ་གུ་ཁག་ཅིག་ལ་ཡ་སློབ་ཁྲིད་ད་ཁོར་ཡུག་སྲུང་སྐྱོབ་གལ་གནད་ཆེ་བའི་སྐོར། ཁོར་ཡུག་སྲུང་སྐྱོབ་བྱས་ནས་ཞུ་དུས་ག་ལ་སྤུ་གུ་ཆུང་ཆུང་གི་ད་གད་སྙིགས་ལ་སོགས་པ་ད་ང་ཚོ་ཕྱི་རྒྱལ་ནས་དཔེ་མང་པོ་ཅིག་བཟང་པའི་ཕྱོགས་ནས་དཔེ་མང་པོ་ཅིག་དཔེར་ན་ཆ་བཞག་ན་ཤོག་གུ་དེ་འདྲའི་གད་སྙིགས་གང་བྱུང་མ་གཡུག་ཡས་དེ་འདྲ་རྔན་པ་ཅིག་ཆོད་པ་རེད་ཅེས་ནས་ང་རང་གིས་མང་པོ་མཇལ་མྱོང་ཡོད། ཕྱི་རྒྱལ་དེ་ཚོ་རྔན་པ་ཅིག་ཆོད་པ་ཡིན་ནའི་ལམ་སང་པགས་པ་དེ་སོ་སོའི་སྟོད་པའི་ནང་ལ་བླུག་ཡས་ཡིན་ནའི་དེ་འདྲས་གནང་གི་འདུག་བ། དེ་འདྲའི་སྤུ་གུ་ཆུང་ཆུང་ལ་གོམས་གཤིས་འཇགས་ཐབས་ཀྱི་ཨ་ནི་ད་རྩ་བའི་ཆ་ནས་དེ་འདྲས་ཡིན་ནའི་རེད། ཆུ་བེད་སྤྱོད་བཏང་སྟངས་ཡིན་ནའི་རེད། ད་ནང་ལ་ཁ་ཚ་དགོས་གཏུགས་ཀྱི་སྤུ་གུ་གི་གོམས་གཤིས་འཇགས་ཡས་ཀྱི་ཆེད་དུ་དེ་འདྲའི་སློབ་ཁྲིད་ཞུས་མྱོང་བ་དེ་འདྲས་ཅིག་ཡིན་ཞེས་ནས་ཞུ་ཡས་དང་། ཨ་ནི་གསུམ་པ་དེ་ལ་ཡང་ད་ལྟ་ང་ཚོ་ད་བཤད་སྲོལ་ཅིག་ཡོད་རེད་བ། ཕ་མ་དེ་ཨ་ནི་དགེ་རྒན་དང་པོ་ཡིན་ཞེས་ནས་བཤད་སྲོལ་ཡོད་པ་ནང་བཞིན་ཕ་མ་གལ་ཆེན་པོ་ཞེ་པོ་ཅིག་ད་རྩ་བའི་ད་ངས་འདི་ཚོའི་ཐོག་ལ་འགྲེལ་བཤད་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ཕ་མ་དེ་དཔེ་གལ་ཆེན་པོ་ཡིན་དུས་ག་ལ་སྤུ་གུ་དང་པོ་སློབ་གྲྭ་དང་སྔོན་འགྲོ་དེ་ཚོ་མ་ཕེབས་སྔོན་ནས་ཕ་མའི་གི་རྩ་ལ་རེད། ཨ་ནི་སྔོན་འགྲོ་དེ་འདྲའི་ནས་ཀྱི་ཕ་མའི་མཉམ་པོ་ལ་ཞུགས་ཀྱི་ཡོད་རེད་བ། དེ་འདྲའི་ཡིན་པ་སོང་ཙང་ཕ་མ་དེ་གལ་ཆེན་པོ་ཞེ་པོ་ཅིག་ད་མཐོང་པའི་ཐོག་ནས། ཨ་ནི་སློབ་གྲྭའི་དགེ་རྒན་གྱི་སློབ་ཁྲིད་གནང་ཡས་བསླབ་གནང་ཡས་ཙམ་མ་རེད། ཕ་མ་དེ་ཨ་ནི་སོ་སོའི་སྤུ་གུ་ཡང་སྒོས་ཀྱི་བོད་མི་རིགས་ཀྱི་སྤུ་གུ་གི་ཆེད་དུ་ཕ་མའི་གི་མིག་དཔེ་བཟང་པོ་སྟོན་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་སློབ་གྲྭ་དང་གཞིས་ཆགས་སུ་ད་འདུག་བྱས་ནས་དམིགས་བསལ་གྱི་ལམ་སྟོན་པ་དེ་འདྲས་སློབ་གྲྭ་དང་གཞིས་ཆགས་ཁག་ལ་ཕེབས་པའི་སྐབས་ལ་ཟུར་དུ་དུས་ཚོད་བཏོན་བྱས་རེ་སྐུལ་དེ་འདྲས་ཞུས་ནས་ཕ་མ་ཚོ་ལ་ཡ་སྤུ་གུ་གི་སློབ་སྦྱོང་ཆེད་དུ་ཕ་མའི་གི་ངོས་ནས་མཉམ་རུབ་བྱེད་ཐུབ་ཡ་དང་བྱེད་དགོས་ཡ་དེ་རྩ་བའི་ལྟར་བ་ཕ་མ་མང་པོ་ཅིག་མཁྱེན་གྱི་རེད་དེ། ཡིན་ནའི་ང་ཚོ་མཚམས་མཚམས་འདུག་བྱས་ནས་སྣང་མེད་སོ་སོའི་གི་ད་ཉིན་རེ་གི་བྱེད་སྒོ་ རེད། ལྟོ་གོས་རེད། དེ་འདྲས་ཀྱི་དུས་ཚོད་འགྲོ་གི་ཡོད་དུས་ག་ལ་ཏོག་ཙམ་ཅིག་གི་དགོངས་པ་ཆེ་ཞིབ་ཏུ་ཨ་ནི་འདུག་བྱས་ནས་ཡག་ཅིག་ཡོང་གི་རེད་བསམ་པའི་གི་ཨ་ནི་ཕ་མ་ཚོ་ལ་དམིགས་བསལ་གྱི་ལམ་སྟོན་དང་དེ་འདྲས་བྱས་ནས་ཟུར་དུ་ཨ་ནི་གཞིས་ཆགས་ནང་ལ་སློབ་སྟོན་པ་དེ་འདྲས་ཕེབས་པའི་སྐབས་ལ་རེ་སྐུལ་ཞུས་བྱས་འདུག་བྱས་ནས་གོ་སྒྲིག་ཞུས་མྱོང་བྱས་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ཟུར་དུ་མ་གཏོགས་སྒེར་གྱི་ད་ཡང་གཅིག་སློབ་སྟོན་པ་དང་མཁས་དབང་དེ་འདྲས་ཐག་རིང་པོ་ནས་དེ་འདྲས་ཞུ་དགོས་བྱུང་ན་ཡང་ང་ཚོ་དངུལ་ཆེ་འགྲོ་སོང་མང་པོ་ཡར་མར་ཕེབས་ལམ་དེ་ཚོ་ཚང་མ་TADS ཞུ་གི་རེད་བ། དེ་ཚོ་ཚང་མ་འདུག་བྱས་ནས་ཕུལ་དགོས་ཀྱི་ཡོད་རེད་བ། དེ་འདྲའི་ཡང་སྒེར་ངོས་ནས་དཀའ་ལས་ཁག་པོ་ཡོད་པ་སོང་ཙང་ཟུར་དུ་དེ་འདྲས་ཁོང་ཚོ་ཕེབས་པ་དང་ད་ཕེབས་ཀྱི་ཡོད་པ་ཧ་གོ་བ་དང་ལམ་སང་ཁོང་ཚོའི་རྩ་ལ་བཅར་ཕྱིར་དུས་ཚོད་ཅིག་འཕར་མ་ཨ་ནི་ཆུ་ཚོད་ཕྱེད་ཀ་གཅིག་རིང་ལ་ཨ་ནི་འདུག་བྱས་ནས་དུས་ཚོད་འཕར་མ་དེ་འདྲས་བྱས་ནས་ཞུས་མྱོང་ཟེར་ནས་ཞུ་ཡ་ཡིན། འདི་དང་ཨ་ནི་སྔོན་འགྲོ་སློབ་གྲྭ་ད་དཔེར་ན་ཆ་བཞག་ན་སློབ་ཐོན་གྱི་མཛད་སྒོ་འདི་ཡང་ཐོག་མར་དབུ་འཛུགས་ཞུས་མྱོང་བ་ཅིག་ཆགས་བསྡད་ཀྱི་ཡོད། ཐོག་མར་ཞུ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། རྩ་བའི་གི་ང་ཚོ་སྔོན་འགྲོ་སློབ་གྲྭ་ད་སྦེལ་ཀོབ་ནང་ལ་ཡོད་པའི་གི་སྔོན་འགྲོ་སློབ་གྲྭ་རེད། རྩ་བའི་སློབ་གྲྭ་སྔོན་འགྲོ་སློབ་གྲྭ་ཁག་མང་པོ་ཅིག་ཡོད་རེད། དེའི་ནང་ནས་ཚང་མ་ད་ངས་ཤེས་ཀྱི་མེད་དེ། ད་ལྟ་བདེ་སྐྱིད་སླར་གསོའི་ནང་ལ་ཡོད་པའི་གི་སྔོན་འགྲོ་སློབ་གྲྭ་གཉིས་ཡོད་རེད། གཉིས་དེའི་ནང་ལ་ཡང་ཨ་ནི་སྔོན་འགྲོ་ཀ་བ་འདུག་བྱས་ནས་ངས་བཀའ་འདྲི་ཞུས་ཡིན། ཁོང་ཚོའི་སློབ་ཐོན་མཛད་སྒོ་དེ་འདྲའི་རྩ་བའི་གི་ཁོ་རང་ཚོ་སློབ་ཐོན་མཛད་སྒོ་དེ་འདྲའི་ཟེར་ན་ང་ཚོའི་ཕྲུ་གུ་སྔོན་འགྲོ་ནས་གཞི་རིམ་སློབ་གྲྭ་ལ་འདུག་བྱས་ནས་ཕར་བསྐྱོད་པའི་སྐབས་ལ། ཨ་ནི་མཇལ་དར་ཕུལ་ཡས་ཀྱི་ད་ང་ཚོའི་ལམ་ལུགས་སྲོལ་བཟང་པོ་དེ་འདྲས་ཅིག་འདུག་ཕྲུ་གུ་སློབ་གྲྭ་ནས་ཐོན་རེད་ཟེར་ན་ནི། ད་དེ་ཡག་པོ་དཔེ་རེད། ཡིན་ནའི་ང་ཚོ་ད་ང་རང་ཕར་ཚུར་ད་ངོ་ཤེས་པ་དེ་འདྲས་ད་ཨ་ནི་ཕྱི་རྒྱལ་ཁག་ལ་ཡང་ཤེས་ཡོན་གྱི་ཐོག་ལ་དེ་འདྲས་བྱས་ནས་དོ་སྣང་བྱེད་པའི་སྐབས་ལ་ཕྲུ་གུ་གི་སློབ་ཐོན་མཛད་སྒོ་དེ་གལ་ཆེན་པོ་ཅིག་བརྩི་བ་དེ་འདྲས་ཀྱི་མཐོང་མྱོང་། ཨ་ནི། དེ་གལ་ཆེན་པོ་རེད། ང་རང་ངོས་ནས་ཡིན་ནའི་གལ་ཆེན་པོ་བརྩི་དགོས་ཡའི་རྒྱུ་མཚན་གཙོ་བོ་གཅིག་ད་དེ་ཐོག་མ་དེ་མི་ཚེ་ནང་གི་ཐོག་མ་དེ་སློབ་ཐོན་མཛད་སྒོ་དེ་ཆགས་ཀྱི་ཡོད་རེད་བ། སྔོན་འགྲོའི་སློབ་གྲྭ་སྔོན་འགྲོ་ནས་ཡར་གཞི་རིམ་དུ་ཕྱིན་ནས་ད་ཨིན་ཇི་ནང་ནས་ཞུས་པ་ར་བྱས་ན་graduation ཞུ་གི་རེད་བ། Graduation ceremony ཕྱིན་ནས་ཨ་ནི་དེ་འདྲའི་སློབ་ཐོན་གྱི་མཛད་སྒོ་དེ་ལ་ཕྲུ་གུ་ད་སློབ་གྲྭ་ད་རྒན་པ་ལ་སྤྲོད། སྔོན་འགྲོ་སློབ་གྲྭ་དེ་ཚོ་ཡིན་ན་ཨ་ཝ་རྒན་པ་ཆགས་ཚར་རེད། ཨ་ཝ་རྒན་པ་བྱས་ད་སློབ་གྲྭ་ལ་འགྲོ་ཡ་རེད། འོ་འདི་འདྲའི་ཁོ་རང་ཚོ་ལབ་ཡ་གི་ལུགས་སྲོལ་ཞིག་འདུག་བ། དེ་འདྲ་བྱས་ནས་ཕྲུ་གུ་ལ་ད་མཛད་སྒོ་དེ་འདྲ་ཞུས་ན་དགའ་ཚོར་ཕྲུ་གུ་ཆུང་ཆུང་འདི་ཚོ་དགའ་ཚོར་སྐྱེ་ཡ་དང་གཅིག་ནས་ད་སྔོན་འགྲོ་ནས་ཡང་ལག་ཁྱེར་དེ་འདྲ་ཅིག་ཕུལ་བ་ར་བྱས་ན་ལག་ཁྱེར་འདུག་བྱས་ནས་ཕུལ་བ་ཡིན་ན་ཕྲུ་གུ་འདི་ཚོ་ལ་ཡང་མིག་དཔེ་ཅིག་ཡོང་གི་རེད། མ་འོངས་པ་ཨོ་ད་ང་སྔོན་འགྲོ་ཐོན་ནས་ལག་ཁྱེར་འདི་འདྲ་ཞིག་རག་སོང་། སློབ་གྲྭ་ཐོན་ནས་འདི་འདྲ་ཞིག་རག་སོང་། ད་འཛིན་གྲྭ་10་པ་12་འདི་ཚོ་ཐོན་དུས་ད་སློབ་གྲྭ་རང་ནས་འདུག་བྱས་ནས་ད་ང་ལག་ཁྱེར་རག་གནང་གི་ཡོད་རེད་བ། སྔོན་འགྲོ་ལ་འདི་འདྲའི་གི་ལུགས་སྲོལ་ཅིག་མེད་དུས་ག་ལ་འདིའི་སྐབས་ལ་ཡང་ཨ་ནི་ལག་ཁྱེར་ཕུལ་ཡས་དང་ཨ་ནི་སློབ་ཐོན་གྱི་མཛད་སྒོ་འདི་འདྲའི་ཨ་ནི་ས་གནས་ཀྱི་ས་གནས་འགོ་འཛིན་རེད། ཨ་ནི་འབྲེལ་ཡོད་ཀྱི་འདིའི་སྐབས་ལ་ཡང་TCV གི་ད་དབུ་འཛིན་དང་ལས་བྱེད་ཅིག་གཉིས་ཆེད་དུ་ཕྱིན་ནས་དེ་འདྲའི་ཞུས་པའི་གི་མཛད་སྒོའི་གི་རྣམ་པ་འདི་བྱས་དོན་གཙོ་བོ་འདི་ཕྲུ་གུ་ལ་དགའ་ཚོར་སྐྱེ་ཡས་དང་མ་འོངས་པ་ཁོང་ཚོས་ཨོ་graduation ལབ་ན་ཧ་གོ་ཡ་ཅིག་དང་ང་སློབ་གྲྭ་འདི་ནས་ཅིག་ཐོན་ན་ད་ངའི་མ་འོངས་པ་འདུན་པ་འདི་ཨ་ནི་སློབ་གྲྭ་ད་དེ་ཤེས་ཡོན་འདི་ད་ང་གཅིག་ཐོན་ན་དེ་འདྲས་ཅིག་རག་གི་འདུག་ཨ་བསམ། ཨ་ནི་དམིགས་ཡུལ་འདི་མཐོ་བ་ཟིན་མེད་ཀྱི་ཆེད་དུ་ཨ་ནི་དེ་འདྲས་ཅིག་ཅིག་ཡོད་ན་ཡག་པོ་ཡོད་རེད་བསམ་པའི་གི་དམིགས་པའི་ཆེད་དུ་རང་ཨ་ནི་འདུག་བྱས་ནས་བཙུགས་པ་ཡིན་ཟེར་ནས་ཞུ་ཡ་ཡིན། དང་ཨ་ནི་སློབ་གྲྭ་འཛིན་གྲྭ་11་དང་12་ཀྱི་སློབ་མ་དེ་ཚོས་དེ་འདྲས་ཞུ་དེའི་སྐབས་ལ་ཡིན་ནའི་ཡང་མཁས་དབང་དེ་འདྲས་ས་གནས་ལ་འདུག་བྱས་ནས་ཕེབས་པའི་སྐབས་ལ་ཨ་ནི་འདུག་བྱས་ནས་དེ་འདྲས་ཞུས་པ་ཁོང་ཚོ་ལ་ལམ་སྟོན་སློབ་སྟོན་འདུག་བྱས་ནས་གནང་རོགས་གནང་ཟེར་ནས་ཟུར་དུ་ཨ་ནི་གོ་སྒྲིག་ཞུས་ཡིན། གང་ཡིན་ཟེར་ན་དེ་ཚོ་དཔེ་གལ་ཆེན་པོ་མཐོང་སོང་། ཕྲུ་གུ་ལ་རྩ་བའི་ཆ་ནས་ད་སློབ་གྲྭ་གི་སློབ་སྤྱི་རེད། དགེ་རྒན་རེད། ཨ་ནི་མདུན་ལམ་ལམ་སྟོན་པ་འདུག་བྱས་ནས་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་སློབ་གྲྭ་ལ་འདུག་བྱས་ནས་བཀའ་སློབ་ལམ་སྟོན་ད་གནང་མཁན་མང་པོ་ཡོད་རེད། ཡིན་ནའི་ཡང་མཁས་དབང་དེ་འདྲའི་ཟུར་དུ་དེ་འདྲ་བྱས་ནས་ཕྲུ་གུ་དེ་ཚོ་ཡང་ལམ་སྟོན་པ་དེ་འདྲའི་གཞན་པ་ཅིག་འདུག་བྱས་ནས་ཕེབས་ཡིན་ན་ཕྲུ་གུ་དེ་ཚོ་ཡང་མཚམས་རེ་མི་གཞན་པ་གིས་ལབ་ན་ཉན་པ་འོང་དེ་འདྲས་བྱས། ཨ་ནི་ཡང་འགའ་ཤས་དེ་ལ་ལམ་སྟོན་པ་ཡོད་པ་འདི་ལས་ཡང་མ་འདྲ་ཅིག་གསུང་ཡ་དང་དེ་འདྲས་བྱས་ནས་ཡིན་ན་ཕྲུ་གུ་ལ་དོན་དག་རྡོག་རྡོག་དེ་ཕྲུ་གུ་ལ་ཡང་ཅིག་ཤེས་པ་ཅིག་དང་སེམས་ལ་འཇགས་པ་ག་འདྲས་ཅིག་ཡོང་ཐབས་དང་ཡོང་གི་རེད་བསམ་པའི་གི་དེ་འདྲའི་ཚོར་སྣང་ཤུགས་ཆེན་པོ་ བསྐྱེད་པའི་ཐོག་ནས་ཨ་ནི་མདུན་ལམ་ལམ་སྟོན་པ་ཡིན་ནའི་རེད། ཨ་ནི་གཞིས་ཆགས་སུ་དེ་འདྲ་བྱས་ནས་ཁོ་ཚོ་མཁས་དབང་དེ་འདྲ་ཕེབས་པའི་སྐབས་ལ་ཟུར་དུ་ཨ་ནི་ཁོ་རང་ཚོ་ལ་ད་ཐུགས་རྗེ་ལེགས་འབུལ་གྱི་ད་དེ་འདྲ་ཞེ་པོ་ཅིག་ཕུལ་ཡ་ད་ཡོད་མ་རེད་དེ། སྒེར་ངོས་ནས་ཡིན་དུས་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྤྱི་འཐུས་ལ་འདུག་བྱས་ནས་འོས་འཕེན་པ་འདྲ་བྱས་ན་ཨ་ནི་ལས་ཀ་མི་མང་ལ་ཐུགས་ཕན་གསོས་པའི་གི་ལས་ཀ་རེད། སྤྱི་དོན་རེད། ད་གལ་ཆེ་ཤོས་དེ་བོད་སྤྱི་པའི་རྩ་དོན་དོན་དག་ལ་ཨ་ནི་གོ་གནས་ཅིག་ཡོད་པ་འདྲ་བྱས་ན་ཨ་ནི་རྒྱ་ཆེ་བ་སྒྲུབ་ཐུབ་ཀྱི་རེད་བསམ་པའི་གི་འདུག་བྱས་ནས་སོ་སོས་ཧ་གོ་བའི་ཐོག་ནས་ཨ་ནི་འདུག་བྱས་ནས་ཡར་ལངས་ཡ་རྩ་བའི་ལྟར་བ་ཨ་ནི་ལངས་དགོས་པའི་གི་སྤྱི་འཐུས་ལ་ཡར་ལངས་དགོས་པའི་གི་དགོས་པ་རྒྱུ་མཚན་ད་འདུག་བྱས་ནས་མར་ཞུ་ལ་སླེབས་ཡོང་གི་རེད། ད་ལྟ་དེ་པར་དེ་ལ་འབྲེལ་བ་ཆགས་དུས་ག་ལ་འདུག་བྱས་ནས་ཞུ་འདོད་ཅིག་བྱུང་སོང་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་དང་ཨ་ནི་གཞིས་ཆགས་ཀྱི་འཚོ་བའི་གི་ཆེད་དུ་ད་གཞིས་ཆགས་ནང་ལ་བསྡད་བསྡད་དུས་ག་ལ་མི་ད་སྐྱོ་པོ་དེ་འདྲས་མང་པོ་ཅིག་འདུག་བྱས་ནས་ཧ་གོ་གི་ཡོད་དུས་ད་ཚང་མ་ལ་ད་ང་ཚོའི་སྙོབ་པ་ཡོད་མ་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་རེད། ད་ལྟ་ས་གནས་འགོ་འཛིན་ལས་ཁུངས་ནས་འདུག་བྱས་ནས་གནང་དང་གནང་བཞིན་པ་རེད། རོགས་རམ་དེ་འདྲས་གནང་གི་ཡོད་རེད། སྐྱོ་པོ་དེ་འདྲས་ལ་ཡིན་ནའི་སྐྱོ་པོ་ཁག་ཅིག་ལ་ཡ་ད་འདང་ཡག་མེད་པ་དང་དེ་འདྲའི་གི་གནས་སྟངས་ཅིག་མཐོང་ཡོང་དུས་ག་ལ་ད་སྐྱོ་པོ་དེ་ཚོ་ལ་ངས་མི་གཅིག་གིས་གལ་བྱེད་ཐུབ་ཡས་ཟེར་གལ་ཡོད་མ་རེད་དེ། ཡིན་ནའི་ད་ང་རང་ཕྱི་རྒྱལ་གྱི་ངོ་ཤེས་པ་དེ་འདྲས་ཀྱིས་ང་རང་ལ་ཡ་ཁོ་རང་ཚོ་གིས་སྐྱེད་ཀ་མ་བཏང་བ་བྱས། ཨ་ནི་ང་སྐྱེད་ཀ་འདིའི་སྐབས་ལ་ཨ་ནི་ཕྱི་རྒྱལ་ད་ལྟ་མེ་ཏོག་གི་སྦུ་གུ་ད་དེ་འདྲས་བྲེ་གི་ལུགས་སྲོལ་ཞིག་འདུག་བ། དེ་འདྲས་ཚང་མ་ཁོ་རང་ཚོ་གིས་ངོ་ཤེས་པ་ལ་དེ་འདྲས་མི་དགོས། ད་རེས་ང་ཨ་ནི་འོ་དེ་འདྲས་བྱས་ནས་ཁོ་རང་ཚོ་གིས་ད་དང་བླངས་ཀྱིས་བྱས་ནས་ད་ངས་ངོ་ཤེས་པ་གཅིག་གིས་དེ་འདྲ་བྱས་ནས་སྐྱེད་ཀ་མ་བཏང་པའི་གི་དངུལ་འདི་འདྲས་བྱས། ཨ་ནི་ཡང་ངོ་ཤེས་པ་གཅིག་གིས་ཁང་པའི་མེ་སྐྱོན་ཤོར་ནས་ཨ་ནི་ཕྱི་རྒྱལ་དུ་བ་ལ་ཡང་ཁང་པའི་གི་ད་ཨིན་ཤུ་རན་སི་ཞུ་གི་རེད་བ། དེ་འདྲས་གཅིག་རག་བྱས། ཨ་ནི་ཁོ་རང་ཚོ་གི་ཁང་པ་གཞུག་ལ་ཉོས་པ་དང་དེ་འདྲས་ཀྱི་ཨ་ནི་དངུལ་ཐོལ་པ་འདྲ་པོ་བྱས་ནས་ཁོ་རང་ཚོ་ལ་འདང་ངེས་ཅིག་འདུག་བྱས་ནས་ཁྱེད་རང་ཨ་ནི་འདུག་ད་ང་ཚོ་སྤྱིར་བཏང་གི་བོད་པ་ད་བཙན་བྱོལ་ནང་ལ་བསྡད་དུས་ག་ལ་ཕྱི་རྒྱལ་ཁག་ཅིག་གིས་ང་ཚོ་སྐྱོ་པོ་ཞེ་པོ་ཅིག་རེད། དེ་འདྲས་བྱས་ནས་བསམ་གྱི་འདུག་བ། ཁག་ཅིག་གིས་དངོས་གནས་ཀྱི་ད་དངོས་གནས་ཀྱི་སྐྱོ་པོ་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ནང་བསྡད་དུས་སོ་སོའི་ལུང་པ་མེད་ནས་མིའི་ལུང་པ་ལ་འདུག་བྱས་ནས་བསྡད་དུས་ག་ལ་དངོས་གནས་ཀྱི་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱོ་པོ་ཞེ་པོ་ཅིག་ཧང་སང་ཡ་སྐྱོ་པོ་རེད། སོ་སོའི་རྒྱལ་ཁབ་མེད་ནས་ད་མིའི་ལུང་པ་ལ་འདུག་བྱས་ནས་བཙན་བྱོལ་ལ་གྱར་བསྡད་དུས་ག་ལ་སྐྱོ་པོ་རེད་བ། ཨ་ནི་དེ་འདྲས་ཁོ་རང་ཚོ་ཧ་གོ། ཨ་ནི་ང་རང་ངོ་ཤེས་པ་ཡག་པོ་དེ་འདྲས་ཀྱིས་ཨ་ནི་དངུལ་དེ་འདྲས་བྱས་ནས་སྤྲད་པ་དེ་ད་ཁོ་ཚོས་ཁྱེད་རང་བེད་སྤྱོད་འདུག་བྱས་ནས་བཏང་བྱས་ནས་ལབ་ནས་ང་ལ་སྤྲད་ནས། འོ་ད་ཁོ་ཚོས་ཀྱིས་ང་ཕྱི་རྒྱལ་ལ་འདུག་བྱས་ནས་ཐེངས་མ་ད་སྒེར་ངོས་ནས་གཞུང་འབྲེལ་ཐོག་ནས་ཡིན་ནའི་རེད། སྒེར་ངོས་ནས་ཕྱི་རྒྱལ་ཁག་ལ་གང་ལ་གང་འཚམ་ཅིག་ད་ཕྱིན་ཡིན། དེ་འདྲའི་ག་དུས་ཕྱི་རྒྱལ་གྱི་དཀའ་ངལ་དང་ཁོ་རང་ཚོ་གི་དཀའ་ལས་ག་འདྲས་རྒྱག་གི་ཡོད་པ་དེ་ཚོ་ཚང་མ་ད་ངས་ཧ་གོ་མ་རེད། དེ་ཡིན་ནའི་སོ་སོ་གི་ངོ་ཤེས་པ་དེ་ཚོ་དཀའ་ལས་ག་འདྲས་རྒྱག་གི་ཡོད་པ་དེ་ཚོ་ཤེས་པའི་ཐོག་ནས་ཁོ་ཚོས་ཀྱི་དངུལ་དེ་ངས་ཀྱི་འདུག་བྱས་ནས་བེད་སྤྱོད་བཏང་ན་ད་ག་བ་འགྲིག་གི་རེད། ང་རང་ཡིན་ནའི་ད་ལྟ་ད་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་ད་འདུག་སོ་སོའི་ངོས་ནས་ཏིག་ཏིག་ཡོད་ནས་ད་དེ་མི་གཞན་པ་ལ་ཅིག་རོགས་པ་བྱེད་ཐུབ་ན་ད་དེ་འདྲའི་གི་ཆེད་དུ་ཨ་ནི་ད་དངུལ་དེ་གི་རྒྱ་ཆེན་པོ་དང་མང་པོ་ཞེ་པོ་ཅིག་ད་ང་སྙོབ་ཐུབ་ཡས་ཡོད་མ་རེད་བ། ཡིན་ནའི་ཁོ་ཚོའི་གི་སྐྱེད་ཀ་དང་དེ་ཁང་པ་གི་ག་ཅིག་དངུལ་དེ་ཚོ་ཨ་ནི་ངས་བ་ཕྱུགས་མི་ཚང་གཉིས་ལ་ཡར་འདུག་བྱས་ནས་བ་ཕྱུགས་ཉོས་པ་དེ་འདྲས་ཅིག་ཕྱིན་ཡིན་ཟེར་ནས་ཞུ་ཡས་ཡིན། འདི་དང་ཨ་ནི་ད་སྦེལ་ཀོབ་ཀྱི་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་ཨ་ནི་གུང་སེང་སྐྱོད་ས་མེད་པ་དེ་འདྲས་ད་རྩ་བ་ཉིད་ནས་སྐྱོད་ས་མེད་རྒྱུ་དེ་འདྲས་གཉིས་དང་ཨ་ནི་གཞན་པ་གཅིག་ཟླ་བ་རེ་རེ་ལ་ང་ཚོ་གུང་སེང་གཅིག་གཅིག་རེས་གཟའ་སྤེན་པ་གཉིས་པ་ལ་ཟླ་བ་གཅིག་ལ་གུང་སེང་གཅིག་ཡོད་དུས། དེའི་སྐབས་ལ་ཡ་གུང་སེང་སྤུ་གུ་གསུམ་འདུག་བྱས་ནས་ལེན། སྤུ་གུ་གཉིས་ཨ་ནི་གུང་སེང་རྩ་བ་ཉིད་ནས་འགྲོ་ས་མེད་རྒྱུ། ཁོ་ཚོ་གཉིས་གུང་སེང་ལེན་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་དེའི་སྐབས་ལ་ཡ་དུས་འཁོར་དབང་ཆེན་ལ་ཁྲིད་ཡ་དང་ད་ཕ་མས་ཀྱི་འདི་ཚོ་ཁྲིད་དགོས་ཡ་རྒྱུ་མཚན་དང་དེ་ཚོ་ཕ་མས་ཀྱི་འདུ་ཤེས་སྤྱིར་བཏང་ད་ར་བ་ཕ་མ་འདྲ་བོ་ད་ང་ཚོ་ཡོང་གི་མ་རེད་དེ། ཡིན་ནའི་ཕ་མས་ཀྱི་འདུ་ཤེས་དང་གུང་སེང་འགྲོ་ས་ཡོད་བསམ་པའི་གི་སྤུ་གུ་ཁ་ཤས་ད་གུང་སེང་འགྲོ་ས་མེད། སོ་སོའི་ཕ་མ་དང་དེ་འདྲའི་དཀའ་ངལ་དང་གཅིག་ནི་ཕ་མའི་དཀའ་ངལ། གཉིས་ནི་ཕ་མ་འགྲོ་ས་མེད་པ་དང་དེ་འདྲའི་གི་དཀའ་ངལ་དེ་ཚོ་ སྤུ་གུ་ཁ་ཤས་ཞུམ་ནས་བསྡད་ཀྱི་འདུག་བ། དེ་འདྲས་ཞུམ་ནས་བསྡད་ན་ཨ་ནི་སློབ་སྦྱོང་ལ་སྐྱོན། ཨ་ནི་སྤྱི་བཏང་གི་སེམས་ཀྱི་དཀའ་ངལ་དང་དེ་འདྲས་མང་པོ་ཅིག་ཡོང་གི་རེད་བསམ། ད་ང་ཚོ་ཞེ་པོ་ཞེ་པོ་ཅིག་ད་གལ་ཆེ་ཞུ་ཐུབ་ཡས་ཡོད་མ་རེད་དེ། ཡིན་ནའི་ཅིག་སློབ་སྦྱོང་གི་སེམས་གུ་ཡངས་འདྲ་བོ་ཅིག་ཡོང་གི་རེད་བསམ་པའི་གི་འདུ་ཤེས་དེ་འདི་འདྲས་ཀྱི་ཐོག་ནས་ཨ་ནི་གུང་སེང་འདུག་བྱས་ནས་ལེན་ནས་ཨ་ནི་འབྲེལ་ཡོད་ལས་བྱེད་ཀྱིས་ཁོང་ཚོས་གསུང་གི་འདུག་ཨ་ནི་སྤུ་གུ་དེ་ཚོ་ལ་ཕན་ཐོགས་ཞེ་པོ་ཅིག་བྱུང་བ་དེ་མངོན་གསལ་རེད། སྤུ་གུ་ཡས་ད་དེང་སང་མགོ་འཁྱག་འཁྱག་འདྲ་བོ་ཅིག་འགྲོ་གི་འདུག་ཟེར་ན། དེ་འདྲས་ཅིག་ད་སྤུ་གུ་ཅིག་ད་འཛིན་གྲྭ་4པ་ནས་རེད། ད་ལྟ་འཛིན་གྲྭ་12སླེབས་བསྡད་ཡོད་རེད། འོ་འདི་འདྲས་ཅིག་ཁོང་ཚོས་ཀྱི་སྤྱི་བཏང་ད་ར་སྤུ་གུའི་འཚར་ལོངས་ཡིན་ནའི་གས་ད་འཛིན་གྲྭ་3པ་4པ་ནས་འདུག་སེ་ཡ་འཚར་ལོངས་ཡག་པོ་ཆགས་ཡོང་གི་ཡོད་རེད་དེ། ད་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་ལ་འདུག་སེ་ཆགས་ཡོང་གི་ཡོད་རེད་དེ། ཡིན་ནའི་གི་ཕ་མའི་གི་འདུ་ཤེས་ཕྲན་བུ་ཟུར་ཙམ་ཅིག་སྟོན་ཡས་ཀྱི་ཐབས་ཤེས་དེ་འདྲས་ཅིག་བྱེད་དུས་ག་ལ་ཡང་དེ་ནས་ཁོང་ཚོ་ཏོག་ཙམ་ཅིག་སློབ་སྦྱོང་ཡག་ག་བྱེད་ཀྱི་རེད་བསམ་པའི་གི་རེ་བ་དེ་འདྲས་ཅིག་ནི་ཨ་ནི་སྤུ་གུ་གུང་སེང་ལ་ཞུས་པ་དེ་འདྲས་ཅིག་ཡིན་ཞུ་ཡས་ཡིན། དེ་དང་ད་2015ལོ་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་ད་ཕ་མའི་གི་ཚོགས་ཆེན་ཐེངས་དང་པོ་དེ་ཡང་རྡ་རམ་ས་ལ་ལ་ཡང་ཨ་ནི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གི་ཕ་མའི་འཐུས་མི་ངོ་ཚབ་ཏུ་དེ་འདྲ་བྱས་ནས་ཚོགས་འདུ་བཅར་ཡིན། ཨ་ནི་དེ་ནས་2019ལོ་ད་ཉེ་བའི་ཆར་ལ་རེད། 2019ལོ་ལ་ཡང་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་གི་འོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་ཨ་ནི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གི་མི་མང་གི་ངོ་ཚབ་ཏུ་ཚོགས་བཅར་ཞུ་ཡས་ཀྱི་སྐལ་བཟང་གོ་སྐབས་དེ་འདྲས་ཅིག་ནི་ཐོབ་སོང་། ཨ་ནི་མི་མང་གིས་ད་ང་ལ་ཡང་ཡིད་ཆེས་དང་བློས་འགེལ་ཅིག་གནང་བ་དེ་ཨ་ནི་ང་རང་མི་མང་གི་ངོ་ཚབ་དེ་འདྲས་བྱས་ནས་བཅར་དུས་ག་ལ་ཨ་ནི་སོ་སོ་ཡིན་ནའི་དགའ་སྤོབས་དེ་འདྲས་ཡོང་གི་འདུག་ཟེར་ནས་ཞུ་ཡས་ཡིན། དེ་འདྲས་ཡིན་པ་སོང་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་མི་མང་གི་སྐུ་ཚབ་བྱས་ནས་ཡ་གི་ཅིག་བཅར་དུས་ག་ལ་མི་ད་ག་དེ་བསམ་འཆར་བསྡུ་རུབ་བྱེད་རྒྱུ་དེ་ཚོ་ཡ་གི་ལ་ཞུ་ཡ་དེ་ཚོ་ཚང་མ་ཆད་ལུས་མེད་པ། ད་མི་མང་གི་དགོངས་ཚུལ་དེ་ཚོ་ཆད་ལུས་མེད་པ་ཞུ་ཡས་དང་། ཡ་ནས་ཚོགས་འདུ་ཚར་ནས་ཚོགས་འདུ་གྲུབ་མཚམས་ནས་མར་གཞིས་ཆགས་ལ་ལོག་པའི་སྐབས་ལ་ཨ་ནི་མི་མང་འདུག་བྱས་ནས་ཁོང་ཚོ་ད་ང་གཅིག་པོ་མ་རེད། ང་ད་ངའི་ཕྱག་རོགས་ད་ལྟ་རང་བཙན་ཚོགས་ཆུང་ནས་ཁོང་ཚོ་སྐུ་ཚབ་པས་ཡོད་རེད། ང་ཚོ་གཉིས་བྱས་ས་གནས་འགོ་འཛིན་ཧོན་ཏུ་བྱས་ནས་ཐོག་ནས་ཨ་ནི་མི་མང་ཁོང་ཚོ་བྱས་ཨ་ནི་ང་ཚོ་ཚོགས་འདུའི་ནང་ལ་རྩ་བའི་ད་ཚོགས་འདུ་དེ་ང་ཚོ་ཚང་མ་གཅིག་པ་ཡོད་རེད་དེ། ཡིན་ནའི་ཡང་སོ་སོས་ཀྱི་ད་སྡེ་ཚན་དེའི་སྐབས་ལ་ཡ་ཚོགས་འདུའི་ནང་ལ་མི་མང་པོ་ཅིག་ད་སྡེ་ཚན་མང་པོ་ཅིག་ལ་དབྱེ་ཡོད་དུས་ཨ་ནི་སོ་སོའི་གི་སྡེ་ཚན་ནང་ལ་ག་རེ་ག་རེ་བྱུང་ཡོད་མེད་དེ་མི་མང་ལ་ཡ་ད་ང་མི་མང་གི་སྐུ་ཚབ་ཅིག་ཡ་བཅར་དུས་ག་ལ་ཨ་ནི་མང་ལ་ཨ་ནི་ཁོང་ཚོའི་གི་ཡིད་ཆེས་བློས་འགེལ་བྱེད་དུས་ག་ལ་ང་རང་གི་ཡིད་ཆེས་བློས་འགེལ་བྱས་ནས་མར་ཡ་གི་གང་བྱུང་བ་དེ་མར་མི་མང་ལ་འདུག་བྱས་ནས་ཚོགས་འདུ་བསྡུ་སྐོང་ཞུ་ཡས་ཀྱི་གོ་སྐབས་དེ་འདྲས་བྱས་ནས་བྱུང་སོང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་བར་ལ་མི་ཚེ་གི་བརྒྱུད་རིམ་ནང་ལ་ཡིན་ནའི་རེད། ད་དབུས་བོད་མིའི་སྒྲིག་འཛུགས་ལ་ད་ལོ་ཁ་ཤས་རིང་ལ་ཕུལ་བའི་གི་དེ་མིན་གྱི་སྤྱི་ཚོགས་ཞབས་ཞུ་སློབ་གྲྭ་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་ནས་བྱས་ནས་ད་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་ལ་དེའི་སྐབས་ལ་ད་ལྟ་ནང་བཞིན་དེ་འདྲའི་ད་མཐུན་རྐྱེན་དེ་འདྲའི་སྨན་ཁང་ཡིན་ནའི་རེད། དེའི་སྐབས་ལ་ཡ་ཊི་ཀེ་ཊི་གཏོང་ཡ་དེ་འདྲའི་གི་མའི་སུར་ལ་ད་ཕེབས་དགོས་ཀྱི་ཡོད་རེད། ཊི་ཀེ་ཊི་གཏོང་ཡ་བང་མང་པོ་སྒྲིག་དགོས་ཀྱི་ཡོད་རེད། མཐོ་རིམ་སློབ་གྲྭ་འགྲིམ་པའི་སྐབས་ལ་ཡིན་ནའི་ཞོགས་ཀས་སྔ་པོ་ནས་བང་སྒྲིག་དགོས་ཀྱི་ཡོད་རེད། ཡ་གི་ཊི་ཀེ་ཊི་ཕོམ་ཤོག་རྒྱག་ཡ་ད་དེ་འདྲའི་གི་ང་མ་གི་ལ་མའི་སུར་ལ་ཡོད་དུས་ག་ལ་ཨ་ནི་མི་མང་པོས་གི་དེ་འདྲ་བྱས་ནས་གཏོང་རུ་དེ་འདྲའི་གི་ཞོགས་ཀས་སྔ་པོ་ནས་བང་སྒྲིག་དེ་འདྲའི་གི་མང་པོ་ཅིག་ད་ཞུས་མྱོང་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱི་ཚོགས་ཞབས་འདི་ཨ་ནི་མི་མང་ལ་ཕན་ཐོགས་པའི་ཨ་ནི་ཕྲན་བུ་ཅིག་ད་ལྟ་བར་དུ་ཨ་ནི་སོ་སོའི་ངོས་ནས་འདུག་བྱས་ནས་གྲུབ་ཡོད་བསམ་པ་དྲན་གྱི་འདུག་ད་གླེང་སྟེགས་དེ་ད་ལྟ་པ་སངས་ལགས་ཀྱིས་ཁ་སང་སོ་སོའི་དགོས་པ་རྒྱུ་མཚན་རེད། དམིགས་ཡུལ་ལངས་ཕྱོགས་དེ་ཚོ་བྱས་ནས་ཅིག་གསུང་རོགས་བྱས་ནས་ཞུས་པ་དེ་ཨ་ནི་ད་ལྟ་སོ་སོའི་གི་ལངས་ཕྱོགས་འདྲ་བོ་བྱས་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཅི་གསུང་སྒྲུབ་ཡ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ལ་ཤར་བསྐྱོད་བྱེད་ཡ་དེ་ཨ་ནི་སོ་སོའི་ངོས་ནས་དམ་བཅའ་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། སྤྱི་འཐུས་ལ་ལངས་དགོས་པའི་གི་དགོས་པ་རྒྱུ་མཚན་དུ་བྱས་ནས་དམིགས་ཡུལ་ཅིག་གསུངས་སོང་། ཨ་ནི་དེ་སོ་སོ་སྤྱི་འཐུས་ལངས་དགོས་པའི་གི་རྒྱུ་མཚན་དང་པོ་དེ་འདུག་བྱས་ནས་ཞུ་བ་ར་བྱས་ན། ཨ་ནི་སོ་སོའི་གི་ཉམས་མྱོང་རེད། ཤེས་ཚད་ལ་གཞིགས་པའི་ཨ་ནི་བློ་གཟུ་བོར་གནས་པའི་གི་མི་མང་ཁག་ཅིག་རེད། ཨ་ ཨ་ནི་ད་རེས་སྐབས་17པའི་གི་དབུས་གཙང་སྤྱི་འཐུས་ལ་ལངས་རོགས་བྱས་ནས་ཁོང་ཚོས་ཀྱི་འབོད་སྐུལ་མང་པོ་ཅིག་འདུག་བྱས་ནས་གནང་སོང་། ཨ་ནི་སོ་སོའི་ངོས་ནས་ནི་ཡང་བསམ་བློ་ཞིག་བཏང་། ཨ་ནི་གནད་ཡོད་མི་སྣ་ལ་བཀའ་འདྲི་ཞུས། ཨ་ནི་དེ་མ་ཟད་སྤྱི་དོན་སྙིང་བཅངས་ཐོག་ལ་ཡང་སོ་སོའི་གི་ནུས་པ་ཅིག་ཨ་ནི་འདུག་བྱས་ནས་སྤུངས་ཐུབ་ཡ་དང་སོ་སོའི་རང་ངོས་ནས་ཨ་ནི་རང་ནུས་ཀྱི་ད་ནུས་པ་ཅིག་སྤུངས་ཐུབ་ཀྱི་རེད་བསམ་པའི་གི་དེ་འདྲའི་ཅིག་བསམ་སོང་། དེའི་ཐོག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་བགྲེས་པོ་ཕེབས་ཀྱི་ཡོད་པ་དང་། ཨ་ནི་བོད་ནང་གི་གནས་སྟངས་དེ་ཛ་དྲག་རུ་འགྲོ་གི་ཡོད་པ། ཨ་ནི་བོད་གཞིས་ལུས་རྒྱ་ཆེ་མི་མང་ལ་ཨ་ནི་རང་དབང་མེད་དུས་ཨ་ནི་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་བོད་མི་མི་རེ་ངོ་རེ་ལ་འགན་ཅིག་ཡོད་རེད་བསམ་གྱི་ཡོད། ང་རང་ཡིན་ནའི་དེ་འདྲའི་བསམ་བསྡད་ཀྱི་ཡོད། མི་རེ་ངོ་རེ་ལ་འགན་ཡོད་པ་དང་ཨ་ནི་སོ་སོའི་ངོས་ནས་ཡིན་ནའི་ཡང་ད་དུས་ལ་བབ་ཤག་བསམ་པའི་གི་དེ་འདྲའི་སེམས་ཚོར་ཆེན་པོ་ཅིག་སྐྱེས་པའི་ཐོག་ནས་ཨ་ནི་འདུག་བྱས་ནས་ལངས་ཀྱི་ཡོད་ཅེས་ནས་ཞུ་ཡ་དང་། ཨ་ནི་བོད་དོན་གྱི་འཐབ་རྩོད་འདིའི་ཆེད་དུ་རྒྱལ་སྤྱིའི་ནང་ལ་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དང་སྒེར་གྱི་རྒྱབ་སྐྱོར་ཐོབ་ཐབས་དང་། ཨ་ནི་ལྷག་པར་དུ་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཡ་ལ་འབད་བརྩོན་ཞུ་ཡ་གཅིག་དང་། ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་བདེ་དོན་རེད། ལྷག་པར་གཞིས་ཆགས་ཁག་གི་མི་མང་དཀའ་ངལ་དེ་ཚོ་ཚང་མ་སེལ་ཡ་གི་ཆེད་དུ་གལ་སྲིད་ང་ལ་ཡང་མི་མང་གི་ངོས་ནས་འགན་བསྐུར་བ་ཡིན་ན། ཨ་ནི་སྤྱི་འཐུས་ཀྱི་སྡིངས་ཆ་འདི་ལ་ཡང་ཕན་ཐོགས་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཕན་ཐོགས་ཆེ་བ་ཅིག་དང་ཨ་ནི་སྤྱི་པའི་གི་ལས་དོན་ལ་གཞི་རྒྱ་ཆེ་བ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་དང་གདེང་སྤོབས་ཡོད་ཟེར་ནས་ཞུ་ཡ་ཡིན། སོའི་མ་འོངས་འཆར་སྣང་འཆར་གཞི་ཟེར་ནས་རེད། རྩ་བའི་ཆ་ནས་ད་ཚང་མས་ཀྱིས་མཁྱེན་གྱི་རེད། སྤྱི་འཐུས་སྒེར་ངོས་ནས་ཡང་དམིགས་བསལ་གྱི་འདི་བྱེད་དང་འདི་བྱེད་ཟེར་ནས་དེ་འདྲས་ད་ཚང་མས་ཀྱིས་མཁྱེན་གྱི་རེད། ཨ་ནི་ང་རང་ངོས་ནས་ནི་ཡང་བོད་ནང་ལ་ཡོད་པའི་གི་གཞིས་ལུས་རྒྱ་ཆེ་མི་མང་ཁོང་རྣམ་པའི་གི་མངོན་འདོད་སྒྲུབ་ཡག་དང་བོད་དོན་བདེན་མཐའ་གསལ་ཡག་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་ལ་འབད་བརྩོན་དང་སོ་སོའི་རང་ངོས་ནས་ཡ་ནུས་པ་དང་འབད་བརྩོན་གང་ཐུབ་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད། ཨ་ནི་དེ་དང་བཙན་བྱོལ་ནང་ལ་ཡོད་པའི་བོད་མིའི་བདེ་སྡུག་ཆེད་ལས་འགུལ་འདྲ་མིན་ད་སྤེལ་བཞིན་པ་འདི་ཚོ་ནང་ལ་ཡ་རྒྱབ་སྐྱོར་དང་ཚགས་ཚུད་རུ་གཏོང་ཡས་ཀྱི་ཆེད་དུ་ཡ་བསམ་འཆར་ཡིན་ནའི་རེད། ལས་འགུལ་འཆར་གཞི་འདི་འདྲས་ཨ་ནི་སོ་སོའི་གི་ནུས་པ་ཨ་ནི་དུས་དང་དུས་ནས་ཨ་ནི་ཕུལ་ཡག་དང་དེ་འདྲས་ཨ་ནི་སོ་སོའི་གི་སེམས་ནང་ལ་དེ་འདྲས་ཅིག་ཡོང་གི་འདུག་ཡང་མཐའ་མ་དེ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ལ་ཡ་ད་རེས་ཨ་ནི་2021གི་སྲིད་སྤྱི་གི་འོས་དེ་དང་ཐོག་དེ་ཨ་ནི་དཔྱ་ཁྲལ་གྱི་དེབ་བསྣམས་བྱས་ཨ་ནི་སྤྱི་ཟླ་དང་པོའི་ཚེས་3ཉིན་ག་ལ་ངེས་པར་དུ་ཨ་ནི་འོས་འཕེན་ག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ད་རྩ་བའི་ད་ར་ཚང་མས་ཀྱི་ད་གལ་གནད་ཆེན་པོ་ག་ག་ཟིན་པའི་ད་མཁྱེན་གྱི་རེད་དེ། ཡིན་ནའི་ད་དྲན་སྐུལ་ཚུལ་དུ་འདུག་བྱས་ནས་ཞུས་ན་བསམ་སོང་། ཨ་ནི་གཉིས་པ་དེ་ལ་ཡ་སྤྱི་འཐུས་འདི་ཨ་ནི་ད་སྲིད་སྐྱོང་ད་ཡིན་ད་ཡིན་ད་མང་པོ་ཅིག་ཐུགས་ཐག་ཆོད་ཡོད་ཀྱི་རེད། ཨ་ནི་གལ་སྲིད་ཐུགས་ཐག་ཆོད་མེད་པ་འདྲ་བྱས་ནས་ཀྱི་རེད། ཨ་ནི་སྤྱི་པའི་གི་འཐུས་མི་ད་སྤྱི་འཐུས་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཡོད་ཆགས་ཀྱི་ཡོད་པ་དེ་ད་ཚང་མས་ཀྱི་ཡོངས་གྲགས་རེད། མཁྱེན་གྱི་ཡོད་རེད། གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ག་ལ་གཏམ་བཤད་དང་ལོ་རྒྱུས་དང་དེ་འདྲའི་གཅིག་པུ་ཅིག་མ་ཡིན་པ་གི་རྒྱབ་ལྗོངས་དེ་ཚོ་ལས་ངེས་པར་དུ་གཟིགས་རོགས་གནང་ཟེར་ནས་ད་རེས་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་དང་ཡིད་ཆེས་ཡོད་ལབ་ནས་ད་སྐྱབས་སུ་མཆི་དེ་འདྲའི་ཙམ་མ་ཡིན་པ་གི་ཨ་ནི་ང་ཚོ་དད་པ་དང་ཡིད་ཆེས་ཡོད་པ་ར་བྱས་ན་ད་བོད་མི་མང་ཆེ་ལ་ད་ཡོད་རེད་བསམ་པའི་གི་ཡིད་ཆེས་ཡོད། ཡིན་པ་ཡིན་ནའི་དྲན་སྐུལ་ཚུལ་དུ་རང་ཡིན། ཨ་ནི་བློ་གཟུ་བོར་གནས་ནས་སོ་སོ་རང་གི་བློས་འགེལ་སའི་ད་གལ་སྲིད་ད་སྲིད་སྐྱོང་ད་ཐུགས་ཐག་ཆོད་ཡོད་ཀྱི་རེད། ཡིན་པ་ཡིན་ནའི་སྤྱི་འཐུས་འདུག་བྱས་ནས་གལ་སྲིད་ད་གདམ་ཡ་དེ་ཚོ་ད་ལྟ་ཐུགས་ཐག་ཆོད་མེད་པ་ར་ཅིག་ཡིན་ན་ད་བློ་གཟུ་བོར་གནས་བྱས་རེད་བ། ཨ་ནི་སོ་སོས་ཀྱི་ཤེས་པ་དེ་ཚོ་ཡིན་ན་སོ་སོས་ཀྱི་འོས་འཕེན་གྱི་རེད་བ། ད་སོ་སོས་ཀྱི་མ་ཤེས་པ་དེ་འདྲས་ཀྱི་ཡོང་སྲིད་ཀྱི་རེད་བ། ང་རང་ཡིན་ནའི་ད་ལྟ་སྤྱི་འཐུས་10ཚང་མ་ད་ལྟ་འདུག་བྱས་ནས་ཞིབ་འཇུག་བྱེད་པའི་སྐབས་དེ་འདྲས་བཞིན་ཆགས་བསྡད་ཀྱི་ཡོད། ཨ་ནི་དེ་འདྲས་ཡིན་དུས་ག་ལ་གལ་སྲིད་སོ་སོས་ཀྱི་མ་ཤེས་པ་དེ་འདྲས་ཡོད་ན་ཨ་ནི་སོ་སོས་ཀྱི་མི་ཚང་མ་ལ་སོ་སོས་ཀྱི་བློས་འགེལ་ས་ཡིད་ཆེས་བྱེད་ས་མི་དེ་འདྲས་ཡོད་རེད་བ། འོ་དེ་ཁོང་རྣམ་པ་གཅིག་མ་ཡིན་པ་གཉིས་མ་ཡིན་པ་གསུམ་བཞི་ཅིག་ལ་བཀའ་འདྲི་ཞུས། སྐད་ཆ་དྲིས་ནས་བཀའ་འདྲི་ ཞུས་བྱས་ཨ་ནི་སོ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 འི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཨ་ནི་འོས་འཕེན་རོགས་གནང་ཟེར་ནས་ཨ་ནི་འདུག་བྱས་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་དང་བཅས་བོད་རྒྱལ་ལོ། ཨ་ནི་དྲི་བ་ཡོད་ན་ཨ་ནི་འདུག་བྱས་ནས་བཏང་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་རེས་ལྷག་བསམ་ཚོགས་པ་ངོས་ནས་འབོད་སྐུལ་ཞུས་པ་གཞིར་བཟུང་ཚེ་རིང་དབྱངས་ཅན་ལགས་འདུག་སེ་ཆིབས་བསྒྱུར་གནང་བ་དང་། དེ་ནས་སྐུ་ཚེའི་ལོ་རྒྱུས་དེ་ཚོ་ཧང་སང་ཡང་གསལ་བཤད་ཡག་པོ་བསྐྱོན་སོང་། ཨ་ནི་ཀྱང་ཕྱི་དྲིལ་གྱི་ཨ་ནི་ལས་བྱེད་ཟུར་པ་ཅིག་རེད་ཤག་འདི་དགོངས་པ་ཞུ་དགོས་དེ་ནང་མི་སྐུ་ངལ་འཕྲད་པའི་ཐོག་ནས་ཞུས་པ་དང་། སློབ་གྲྭ་ཐོན་པ་རེད། ཨ་ནི་དེ་ནས་ནོ་བེལ་ལ་ལོ་གཉིས་ཀྱི་རིང་གང་ཕྱག་ལས་གནང་བ་རེད། ད་ག་ནང་བཞིན་ཅིག་ཕྱི་ལོ་1996་ལོ་ལ་ཡ་ཨ་ནི་སློབ་གྲྭ་ལ་ཡ་ད་རྒན་ལགས་མེད་པའི་སྐུ་ངལ་འཕྲད་པའི་སྐབས་དེ་ལ་ཡ་ས་ཁམས་རིག་པའི་གི་རྒན་ལགས་གནང་ཤག་སྐུ་ངལ་འཕྲད་པའི་སྐབས་དེ་ལ་ཡ་ད་ག་ནང་བཞིན་རྫོང་དཀར་ཆོས་སྡེ་ལ་ཞབས་ཞུ་གནང་ཡས་རེད། ཨ་ནི་ད་ག་ནང་བཞིན་ཅིག་སློབ་གྲྭའི་གི་ཨ་ནི་བཅུ་དཔོན་གནང་ཡས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་རྒྱུན་ལས་གནང་ཤག་ཕྱག་ལས་ཡག་པོ་ཅིག་གནང་ཡོད་ས་རེད། ཕྱག་རོགས་ཡག་པོ་གནང་ཡོད་ས་རེད། ཨ་ནི་ད་ག་ནང་བཞིན་ཁྱེད་རང་གི་ལངས་ཕྱོགས་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕེབས་པའི་ཨ་ནི་སྲིད་བྱུས་དེ་ལ་ཤ་བཅོས་ཕེབས་ཀྱི་ཡིན། འོ་དེ་འདྲས་གསུངས་གནང་ཤག་ཨ་ནི་ད་ག་ནང་བཞིན་ཨ་བ་ཚོ་ལ་ཡ་ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་འདི་གནང་ཡས་རེད། ཨ་ནི་ཁྱེད་རང་ཅིག་སོ་སོ་ཨ་མ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་མ་འོངས་བོད་ཀྱི་སོན་རྩ་དེ་གལ་ཆེན་པོ་ཡིན་པ་དང་། ཤེས་ཡོན་གལ་ཆེན་པོ་ཡིན་པ་དང་། ཨ་ནི་ང་རང་ཚོ་གི་ཅིག་ཟླ་བ་གཉིས་ཀྱི་གུང་སེང་གི་རིང་ལ་ཡ་ཨ་ནི་གཞས་སྣ་འཁྲབ་སྟོན་དེ་ཚོ་སོ་སོའི་སྤུ་གུ་ལ་ཡིན་ནའང་ཅིག་སྦྱང་ཡས་ཀྱི་འབད་བརྩོན་གནང་ཡས་རེད། ཨ་ནི་དེའི་བར་དུ་དེ་ཡང་ཅིག་རྒན་ལགས་མ་རག་པའི་ཏོག་ཙམ་སྐུ་ངལ་འཕྲད་ཡོད་ས་རེད། ཨ་ནི་དེ་ནས་ཟློས་གར་གྱི་ད་ལྟ་འདི་ཅིག་རག་གནང་ཡོད་ས་རེད། རྒན་ལགས་ཅིག་གང་ལྟར་ཧང་སང་ཡས་ཀྱི་ཨ་ནི་དེ་ནས་མར་འགྲེལ་བརྗོད་གནང་སོང་། དེ་འདྲ་སོང་ཙང་ལྷག་བསམ་ཚོགས་པའི་ངོས་ནས་ཚེ་རིང་དབྱངས་ཅན་ལགས་ལ་ཡ་ཅིག་རྗེས་སུ་ཡི་རང་ཞུ་ཡས་དང་བསྔགས་བརྗོད་ཞུ་ཡས་བྱས། ཨ་ནི་དེ་འབོད་སྐུལ་ཞུས་པ་གཞིར་བཟུང་དེ་ལ་ཡ་དང་ལེན་གནང་བ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། འོ་དེ་འདྲས་ཞུ་འདོད་བྱུང་སོང་། ཀྱང་ལྷག་བསམ་ཚོགས་པའི་ངོས་ནས་མ་འོངས་2021་གི་སྤྱི་འཐུས་ཞབས་བཀྱག་ལ་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན།